ཡ་སྙིང་སྡུག་ཡ་སྙིང་སྡུག་འོ་སྙིང་སྡུག་ཟེར་རེད་ཚུ་འདི། ཁྲི་ཧྥ་རྩེ་ལ་མི་ཡོང་། ངས་རྩེ་ཡ་ཅིག་མ་རེད་ཟེར་ད། འོ་ཁ་ཡིན་ཤག་ཁྲི་ཧྥ་རྩེ་དུ་ཚུ་མི་ཡོང་། ཁྱོད་ང་སྙིང་སྡུག་རྩེ་དགོས་ནི་ཁྱོད་ཅི་ཆགས་སྡང་རི་ཟ་རི་བཟོ་མི་ལྟ་བདེ་མི་བདེ་རེད་ཅི་མེད་ཡ་རེད། མེད་ཅི་མེད་སེམས་ནད་མི་དགོས། དེ་རེད། སི་ཏི་ན་དབང་ཅིག་སེམས་ནད་རི་བཟོ་དགོས་ཤིང་རྩ་པ་རྡོ་རྩར་རྒྱལ་དགོས་བོད་ཉི་མ་ལོ་ཚོ་ད་སྙིང་སྡུག་བཟོ་ལས་མི་བཟོ་ལ་དགའ་གོ། ཨོ་ཡ་ཨོ་ཡ། ན་གི་བཅུ་དྲུག་གི་མ། ཨ་རེད་ཨོ་རེད། འཛམ་གླིང་དྲ་ཡིག་ཟེར། ཡ་གྲོགས་པོ་རྣམ་པ་ཁམས་བཟང་། ང་ནི་སྒྲོལ་དཀར་ཡིན། འཛམ་གླིང་དྲ་ཡིག་ཟེར་བའི་ལམ་ཁ་དེ་ནི་ངོ་མ་དུས་ཚོད་བཟང་བོ་གོ་སྐབས་ཡག་མོ་ཞིག་ཡིན། དེ་ཅི་རེད་ཟེར་ན། དྲ་བའི་ལམ་ཁ་དེ་མེད་ན་ངའི་སྙིང་སྡུག་གངས་ཕྲུག་དཔལ་ལྡན་ངེད་གཉིས་ཕན་ཚུན་ངོ་ཤེས་དགོས་ན་དཀའ་མོ་ལམ་ཁ་རྐང་པོ་ཆུ་ཁ་ཟེར་མཁན་དེ་རེད། དོ་དགོང་ང་རང་ལུས་དང་བཀོད་པ་ཨང་གི་ལམ་འགྲོ་བཟང་པོ་ཞིག་གི་ཆེད་དུ་ངའི་སྙིང་སྡུག་གངས་ཕྲུག་དཔལ་ལྡན་ངེད་གཉིས་ངོ་ཤེས་སོང་བ་རེད། ང་རང་ཉིད་སེམས་པ་ཧ་ཅང་དགའ་བ། ངས་ལྟ་འདི་དུས་བུ་མོ་མང་ཙམ་ཅིག་གིས་ངའི་སྙིང་སྡུག་ལ་དགའ་དགའ་བྱེད་པ་རེད། ང་ཁྱེད་ཚོ་ལ་ལྟ་འདི་དུས་ཤ་འདྲི་ཚར་འདུག་ང་བུ་མོ་གཅིག་ནས་ལོ་ཆུང་ཆུང་ཞིག་ཡིན། གཉིས་ནས་གཤིས་བཟང་ཅན་ཞིག་ཡིན། སྙིང་སྡུག་གངས་ཕྲུག་དཔལ་ལྡན་ནི་ང་མ་གཏོགས་སུ་སྐྱོང་རྒྱུ་མ་རེད། ཚང་མ་ཁོང་ཁྲོ་མ་ལངས། བཀྲ་ཤིས་བདེ་ལེགས། ཡ་གྲོགས་པོ་རྣམ་པ་ཁམས་བཟང་། ང་ནི་སྒྲོལ་དཀར་ཡིན། ད་ལྷ་འདྲེ་ལྷ་འདྲེ་མང་པོ་ཕོག་ཡོད་ཀྱི་རེད། དེ་རིང་བོད་ཉི་མ་ལོ་ཚོང་རེད། ཅི་རེད་ག་ར་ན། ཨ་ན་ཕི་ལིང་ཁ་ལར་སྡེ་བ་ག་འདྲ་ར་ཅིག་ཡོང་གི་ས་རེད་འདི། མི་ཤེས་ངས་ཅི་ཤེས་རེད། ཨ་ནག་མོ་འདི་ཁྱོད་རེད་འགོ། ང་མ་རེད་ཅི་ཟེར། བོད་ཉི་མ་ལོ་ཚོང་རེད་འགར་གི། ང་མ་རེད་དེ་འཇང་ད་ཁྱོད་ཚོ་རེད་ང་མ་རེད། འཇང་ད་ཁྱོད་ཚོ་རེད་ཨང་། འཇང་ད་ཁྱོད་ཚོ་དུ་དོན་དག་ཅི་མེད་ཅི་དེ་ས་ཡིན་ཏེ། གོ་ཀ་ཐོ་བརྗོད་མ་གོ་ཆུ་རུད། ཨོ་ཡ་ཨོ་ཡ། དེ་ཉི་མ་ལ་ཚོ་ར་ནང་བོ་ཞིབ་པོ་ཆེ་ཡ། ད་སུ་ཁྱོད་དཔེ་ཡི་རྫོང་ཐུག་ལ་ཡོད་ལེ་རེད། ཡོད་གི་ང་དཔེ་ཡི་རྫོང་ཐུག་ལ་ཡོད། 各方面话唱歌真的好听。好的好的，拉莫。呀呀，拉莫，唱什么歌，拉莫？ དེ་ནས་ང་གཉིས་རྩེད་མོ་ཅི་འདྲ་རྩེ་ད། ཁྱོད་ཀྱིས་ཤེས་སྙིང་སྡུག་ང་གིས་ཅི་མི་ཤེས། སྙིང་སྡུག་རེད་ཚ་ད་དེ་རེད་བོད་ཉི་མ་ལ་ཚ། ད་སུ་རོགས་ཆགས་སྡང་བཟོ་ཕི་ལིང་ཁ་ལ་ཅི་རོགས། སྙ་ཀོ་སྙེ་ཀོ་རུ་བཟོ་དེམ་སུ་རོགས་ཡོད་རེད་ཁོ་པ་ཆེ་ཆེ་ཆེ་ཕ་གཏོང་ལེན་གཞན་མི་དགོས་གོ། 蓝牙已连接。 ཨོ་གོ། ནས་ཨོ་ཡ་ཨོ་ཡ། ནས་ཤོད་མ་ཆུ་རུའི་སེམས་ལ་ང་ཡོད་དུ་རེད་དུ་རེད་དེ་ང་། ཡ་ད་ང་གཞས་གཏོང་རྫོགས་སོང་གི་ང་གཉིས་འགྲན་ཟླ་མགོ་ཡག་ཚོད་དེ་ནས་ང་གི་གཞས་ཅིག་གཏོང་ཨ། ཨོ་ཡ་ཨོ་ཡ། ཡ་པི་མེ། བོད་ཉི་མ་རུ་ཚོ་ད་ཁྱོད་ཁོ་ཁ་ཡེ་ཅི་ཁྲ་མ་གཏོང་ང་དོ་དགོང་ཕུག་གི་ལོ་བདེ་མ་དེ་ཁོ་ཁ་ཡེ་ཅི་ཁྲ་ཅིག་དགོས་དུས་ཨ། རྒྱ་ཤི་ཤི་པོ་རྒྱ་ཤི་ཤི་པོ་བཟོ་ཟེ་ཨེ་ཡོད། མེད་སུ་མེད་ནོ། རྒྱ་ཤི་བཟོ་ཟེ་ཡག་མོ་ཡོད། རྒྱ་ཤོད་ཟེར་མོད་རྒྱ་ཤི་ཤི་ཤི་མོད་ཨོ། ཤི་ཆི་ཤི་ཆི། ཤི་ཆི་ཟེར་དེ། དུས་རབས་དང་མཐུན་པའི་གོ་ཟེ་རྒྱ་ཆི། ཨོ་རྒྱ་ཆི་ཡོད་ཡོད་ཡོད། ཨ་ཡོད། ཡོད་ཡོད། ཆུ་འཛི་སེ་སེ་དེ་ཕ་ཕུ་ལེ་རེད་ལེ། སྐར་མདའ་ནང་ཁ་ཆེད་དགོས་ཟེ་ཁོ་ཁ་ཡེ་ཅི་ཁྲ་ཅི་དགོས་ཨ་ངེས་ཆོད། ཡ་ཡ་ཨོ་ཡ། བོད་ཉི་མ་ལོ་ཚོ་གཏོང་རྫོགས་ཐུབ་སོ་བོད་འདིར་རྐང་པ་ཐང་ཆེ་ཕ་བདེ་ཚུ་བདེ་བཟོ་རྒྱུ་ལ་སོགས་པ་ལུས་ཤེས་ངེས་སུ་ཁྲ་ཐི་ལེ། དེ་ངོ་མ་རུ་ཁྲ་གི་ལེ་ར། ཨོ་ཡ་ཨོ་ཡ། ཤ་ཚང་རྫོགས་རྫོགས་དེ་གླུ་ལེན་གི་རེད་བྲོ་འདོན་གི་རེད་རྩེད་མོ་ཁ་ཚང་རྫོགས་གི་རེད་ཅི་ཅི་དགའ་ཅི་ཤེས་བཟོ་ཐད་གཏོང་བཟོ་གི་རེད་མི་ཚེ། ཅི་ཤེས་ན་མི་འཇོན་མི་འཐེན་ཟེར་སྡོད་སུ་བསྡད་དེ་ན་ཐད་གཏོང་བཏང་མི་ཡོད་མ་ཁོ་ཡོད་མ་ཧ་གོ་དེ། ཨོ་ཡ་ཨོ་ཡ། ཁྱོད་མ་འོངས་པ་ངའི་མནའ་མ་མདུན་ལམ་རིང་པོ་འགྲོ་སོང་ན་ངའི་བོད་ཉི་མ་ལོ་ཚོ་ངའི་ཁྱོད་ཡར་རྒྱས་སྤྲང་མོ་འོང་གི་རེད། ཨོ་ཡ་ཨོ་ཡ། ཨོ་ཡ་ད་འགོ་བཙུགས། ས་ཨ་ཡི། 开始。现在双倍双倍加成双倍加成双倍兄弟们加成双倍。但是气球保时捷兄弟们，你妈了操热气球保时捷现在打热气球保时捷兄弟们。去，跳可卡因反弹，Let's go。 要换衣服是吗？你都。 哦，对对对，换衣服过去，先换衣服嘛。 ཨོ་ཡ་ཤི་མོ་རྣམ་པ་ཆུ་ཚོད་ཅུང་ཙམ་དགོས་ང་གི་ཚེ་ཅིག་ཡིན་འདྲ། གོ་ཟེ་ད་རང་ཕི་མི་ཡེ་དེ་དེ་ན་ཅི་ལྟ་དེ་ལ་ཉར་བོད་ཉི་མ་ལོ་ཚོ། སྐར་མ་8་སྐར་མ་5། སྐར་མ་5་དགོས་ད་ལེ་རེ་བོད་ཉི་མ་ལོ་ཚོ་ཚོ་འཇུ་ལ་ལ་ཚུ་ཤི། ཆུ་ཡང་འདི་སྐད་གི་ཨ་ཕི། གར། ས་འདི་བོད་ཐོག་གི་སྐད་ཡག་ཅུ་ཅི་འདོན་དང་། ཉ། གཅིག་གཉིས་གསུམ། སྐད་ཅུ། ས་ཏ་ཕུ་ཡི་དང་གི་ཡུལ་ལ་གང་ཆེན་གང་ཡང་གང་མང་ན་འོ་ཡོད་ཁྲུས་ཡོད་མི་འདུག་ཨ་མྱེས་གང་ཡིན་ནས་བྱང་ཆུབ་ སེམས་དཔའི་ སྡོམ་རྒྱུན་ཐུབ་དབང་ལྷ་ཡི་རྗེས་འཇུག་སྲིད་པའི་ཨ་མྱེས་གངས་རྒན། ད་འདི་མི་སྨུག་སྲིད་པའི་ཨ་མྱེས་གངས་རྒན་ཟེར་དུ། སྲིད་པའི་ཨ་མྱེས་གངས་རྒན། ཆུག་ས་རེད་ཤ་ཉེ། ཁྱོད་རང་ཡིན་མ་ཡིན་མ་གླུ་བ་ཕལ་ཆེར་ཚོ་ཆུག་ས་རེད་གྲོགས་རྒན། དྲང་བཞག་ནང་གི་ཤ་ཚ་ནི་བཀའ་འདི། བོད་ཉི་མ་ཨ་ལོ་ཚང་། ད་ང་གི་ཨ། ཡ། གོ་ཟི་ཤེས་ཚ། ས་རྒྱ་ཆེ་ས་ལ་ཕ་སོང་ཨ། ས་རྒྱ་ཆེ་ས་ལ། 几岁了？ 3岁，3岁。 ལོ་ 3 རེད། ལོ་ 3། ད་ཨ་ལོ་ད། ས་རྒྱ་དེའི་ཆེད་དུ་འགྲོ་ས་མེད། དེ་ཆེ་ས་མིན་ནོ། མིན་ནོ། 榜一榜二榜三榜四，点点关注啊，兄弟们！榜一榜二榜三榜四榜五榜六榜七榜八榜九榜10， 榜10 གི་ཡ་ཏོག་དེ་ལ་ཚང་མ་གི་མི་ 30 30 30 གི་关注 རེ་རྒྱག་དགོས་རོགས་ཤིག་མི་རྣམ་པ་ཁ་དྲོ། ཨེ་ཤི། ད་སོན་ཉུས་ཁྱེད་གཉིས་སོན་ཉུས། གར་ད་ཧྥན་ད་ཡག་ཞིག་འདུག་ད་བོད་ཉི་མ་ལོ་ཚོ་ཀ་འདའ་ནང་ཁ་རྒྱལ་དེ་སྤྲིན་དུ་བོ། ད་འདི་ཆོ་ཟེར། སྒོ་རྩ་ཐད་ཀ་ཕུ་ན་ཕི་སོན་འཕྲོ། འདི་ན་ཡོང་བ། ཨོ་ད་ལྟ་ན་ཡོད་འདི། ཚང་མ་རེད་ལེ། བོད་ཉི་མ་ལོ་ཚོ་ཀ་འདའ་ནང་ཁ་ཆེད་གི་ཟི་འཕྲོ་ཨ། དོང་ཚོ་དེ་ནི་ཆེ་ལ་ལ་ཁ་ཤོ་གོ། ཨོ་ཡ། ཤེས་མི་འགོ་ལུ་པོ་ཆེ་ཆུ་ཤེས་མི་འགོ། འདི་འདྲ་ཡིན་དུ་མི་ཆུ་གོ་ཀ་ཡོད་ས་རེད་གོ། ངའི་ངོ་དགའ་ས་མི་འགོ། ཡིས་ངའི་ངོ་ནི་དགའ་ས་མི་འགོ་ཆུ་དུ་ན་དོད་མི་དོད་རུ་དུ་འགྲོ་བཟོ་འདུག་ད་ཆེ་ངོ་ཆེ་ངོ། ཉ་ངའི་ངོ་ད་ཁྱོད་ཕི་སོན་ཁྲ་མ་ར་ག་ཤེས་ག་སྒོ་རྩ་བ་ན་ཕི་སོན། ཨ་ཡ་ན་ཡོད་ན། སྡོད་ཨ། གཅིག་གཉིས་གསུམ། ཤེས་མང་གི་ཤེས་མང་གི་བོད་ཉི་མ་ལོ་ཚོ་ཤེས་མང་གི། ཁྱོད་རང་དངོས་པོ་ན་མ་གི་གྲལ་རྒྱུ་འཕྲོད་འགྲོ་ས་འགི། ཨོ་ཡ་ད་ཕི་ཁྱོད་ཀྱི། ད་སེམས་བདེ་ཐི་ཤི་མི་ནང་པ་ཉི་མ་ལོ་ཚོ། ཁ་ངོ་ཤ་མེད་ཤེས་མེད་ཚོ་འགའ་ཅིག་ལུ་པོ་ལྟད་མོ་ལྟ་དགོས་ཀྱི་རེད་འོང་ཨ་མ་རེད་ཡ། དུས་ཚོད་ཡག་མོ་འདི་འདྲ་ནང་ནས་གཉིད་ཁ་རུ་སོས་རེ་པ་ཉ་ཉ་ལེ་རེ་བཟོ་དགོས་དོན་ཅི་རེད་ཨ། མིག་གི་ལྟ། རྣ་བ་གི་ཉན། ལུས་པོ་གི་རེག་བྱ་དེ། ལུས་ཤེད་ཀྱི་རེ་བཞག་ཨ་འདྲེ་ཕར་ཚུར་ལག་པ་ཐུག་རེས་བཟོ་འཇོན་ཁ། དེ་ཚོ་ཅི་རེ་རེ་ལྟ་གི་མི་ཚེ་ཁ་རོ། མི་ནང་ནང་སོན་དེ་ལས་རེ་ལས་ཀ་ག་ལས་རྒྱུ་རེད་བོད་མི་མང་ལ་ཚོ། དབང་པོ་ལྔ་ཟེར་གྱི་དེ་དབང་པོ་ལྔ་ཟེར་གྱི་དེ་ལས་ཁུ་རུ། འདི་འདྲ་གི་དོན་དག་ལ་ཕན་ཐོགས་བེད་སྤྱོད་གཏོང་ཟིག་རེད་ལས་དབང་པོ་ལྔ་ཟེར་གྱི་དེ། རྣ་ཤེས་ཀྱི་མཉན་བྱ། སྣ་ཤེས་ཀྱི་སྣོམ་བྱ། ལྕེ་ཤེས་ཀྱི་མྱོང་བྱ། ལུས་ཤེས་ཀྱི་རེག་བྱ། ལུས་ཤེས་ཀྱི་རེག་བྱ། མིག་ཤེས་ཀྱི་གཟུགས་བྱ། མིག་ཤེས་ཀྱི་གཟུགས་བྱ་ཟེར་དུས་གཟུགས་ལྟ་ཚུལ་གྱི་མིག་དབང་པོ་གི་གཟུགས་ལྟ། རྣ་ཤེས་ཀྱི་མཉན་བྱ་ཟེར་དུས་རྣ་མཆོག་གི་ཉན། ལུས་ཤེས་ཀྱི་རེག་བྱ་ཟེར་དུས་ལག་པ་གི་འདྲེ་དྲི་ལས་བདག་ལས་བཟོ་ཨ། བོད་མི་མང་ལ་ཚོ་དེ་ཚོ་ལ་སོགས་པ་ལྟ་གི་མི་ཁ་རུ་མི་ནང་ན་སོན་འདིར་ངས་ཁྱོད་བཟོ་ལས་མ་རེད་ཤེས་མང་གི་ད་ལུས་ཤེས་ཀྱི་རེག་བྱ་མྱོང་ས་མིན་པ་དེ་མིན་ཚང་མ་དགའ་ལས་ད་ཕྱི་དང་རྒྱུ་འཕྲོད་དེ། ད་རྩ་རྩ་ནས་ལྟ་འོང་དུས་ཤ་མདོག་སེར་པོ་གི་རེད་ཅིག་ནག་པོ་གི་རེད་ཅིག་དཀར་པོ་གི་རེད་ཅིག་ཨོ། དམར་པོ་གི་རེད་ཅིག་ཤ་མདོག་རི་ལྕགས་བཞི་ཡོད་རེད། དེ་བཞི་དེ་ཤར་ལྷོ་ནུབ་བྱང་བཞི་ལ་མཚོན་དེ་རེད་རྫོགས་ལེ་རེད་ད་རྫོགས་རྒྱུ། དེ་རེད། དཀར་པོ་དམར་པོ་སེར་པོ་ནག་པོ། ཤ་མདོག་ཤ་མདོག་དཀར་སེར་དམར་ལྗང་ཟེར་མི་འདྲ་རེད་འདོད་ལེ་རེད། ད་དེ་འདྲ་གི་རིགས་ནང་ནས་ཤ་མདོག་དཀར་པོ་ཅིག་རེད་འདོད་ཡོད་ན། ད་ཁྱོད་རང་རྒྱུགས་འཕྲོད་འགྲོ་ལེ་རེད། ཤ་མདོག་ཅིག་སེར་ནག་རེ་རེད་འདོད་ན་རྒྱུགས་འཕྲོད་ལེ་མ། འོ་ཤ་མདོག་ཕའི་སྔོ་ནག་ནག་པོ་སོ་ལྟ་རེ་རེད་འདོད་ན་གོ་ཤེས་ལེ་མ། དེ་བོད་རིགས་མཐོ་སྒང་གི་མྱི་ལ་དེ་འདྲ་ཡོད་རེད་རྫོགས་ལེ་རེད། ཧ་གོ་དེ། ད་ཤ་མདོག་དཀར་པོ་དེ་དང་སྔོ་ནག་དེ་ནི་རེད་འདོད་ན་ཁྱོད་རྒྱུགས་འཕྲོད་འགྲོ་ལེ་རེད་ཧ་གོ་དེ་ལེ། ཤ་མདོག་དམར་ལྷུག་ལྷུག་ཅིག་རེད་ཤ་མདོག་དམར་ལྷུག་ལྷུག་དམར་པོ་དམར་ནག་རེད་དོ་དམར་ལྷུག་ལྷུག་ཅིག་དེ་དམར་ནག་དེ་དང་ཤ་མདོག་སེར་ནག་དེ་གཉིས་ད་རྒྱུགས་འཕྲོད་ལེ་མ། དེ་ནས་ལུས་ཤེས་ཀྱི་རེག་བྱ་དང་རྒྱུགས་སྤྲད་གི་རེད། ལུས་ཤེས་ཀྱི་རེག་བྱ་ལུས་པོ་ལག་པ་ག་འདྲེ་དྲི་ལས་བདག་ལས་བཟོ་འོང་དུས་དེ་ཁོ་རང་འཇོན་ཁ་སྤུས་ཀ་ཆེ་ཤོས། དེ་ནང་ལྟ་གི་རེད། ད་དེ་ནང་ཆུ་སང་གི་དྲན་ད་ཕྱི་གཏོང་ཆུ་རུ་རྒྱུགས་འཕྲོད་སང་གི་ཕ་ལྟ་གོ་དུས་གཟུགས་པོ་གི་ཆ་ཚད། གཟུགས་པོ་གི་ཆ་ཚད་རིང་ཐུང་། སྦོམ་ཞན། དེ་ནང་དངོས་ཡོད་གནས་ཚུལ་གི་ད་གི་མྱི་འཛོམས་ནི་འདྲ་གྲོང་ཟིག་བཤད་གི་རེད་ལེ་དུ་ཆུ་སང་གི། ཨོ་གོ། ཨོ་ཡ་ཧིན་དུ། ཁྱོད་ཅི་ཁ་གྲག་གི་མེད་ཟེར་ཅི་རེད་དེ་ཁྱོད་སྔོ་ནག་རེད་འདུག་ས་མི་གི་ཤ་མདོག་མ་རེད་མ་རེད། དེ་དམར་ལྷུག་རེད་མི་གི་དེ་ཁྱོད་ཤ་མདོག་དམར་ལྷུག་རེད་མི་གི་དེ། ལུས་པོ་གྱོང་པ་ཅི་ཧྲེ་རྡོག་རྡོག་དེ་འདྲ་རེད་དེ་མ་ལེ། མི་ཤེས་ཡིན། དེ་ཆུ་རུ་ཆུ་རུ་ལག་པ་ཨ་འདྲི་ཅིག་ཐོད་དུ་འཇོང་གྲོག་ཏུ་ཧྲེ་གྲོག་འཇོང་གྲོག་པ། འཇོང་གྲོག་ཧྲུལ་པོར་ཅི་ཡོད་གྲོག་མི་ཤེས། ཧྲུལ་པོ་ཡོད་གྲོག་ངས་ཟེར་ཤེས་མ་གྲོག་བོད་མི་མང་ལོ་ཚོ་ཁྱོད་ཧྲུལ་པོ་ཡོད་གྲོག་མ་བཟོ་མ་ཚོ་ང་མ་ཚ་མང་། པེ་ཡི་ལ་མ་ཚ་མང་། འཇམ་པོ་གྲོག་འཇམ་པོ། པེ་ཡི་ཚོ་འཇོང་གེ་ར་ཅི་མེད་ན་མ་ཚ་མང་། ཁྱོད་འཇམ་པོ་གྲོག་འཇམ་པོ་གྲོག་འཇམ་པོ་ར་ཅི་ཡོད་གྲོག་འོ་ད་ད་འདྲ་ཡིན་ན་ཅི་ལྟ་མི་ཅི་འོང་གི་ལ་ཡིན་ནོ་འདི་མོ། ཅེ་ཧྲེ་རྡོག་རྡོག་རེ། གྱོང་ཧྲེ་ཧྲེ་རེ་ཡོད་ན་ལྟ་མ་ལྟ་མ་རྩ་མེད། ད་ལྟ་ནི་ཁུ་རུ་ཕི་བཀྲ་ཤིས་བདེ་ལེགས་ཞོག་གོ་ནི་དགའ། དེ་རེད་དེ་རེད། ད་ཅི་རྗེས་ཡིན། ད་ཧྥུའུ་ཁྲི་རྗེས་ཡིན་ཁྱོད་ལུག་ཧྲིན་ཚེ། སྦྱོང་བྱེད་དགོས་ན་ཧྥུའུ་ཁྲི་རྗེས་ན་ཚ་པོ་ཡོད་རེད་གོ། ཡ་ཡ་ཁྱོད་ཀྱིས་ང་ཕངས་སོང་ན་ཁྱོད་ཀྱིས་ང་གི་ཧྥུའུ་ཁྲི་བཟོ་དགོས་ཟེར་ལས་ཁྱོད་ས། ཁྱོད་ཕངས་ན་ཁྱོད་རུ་ཧྥུའུ་ཁྲི་བཟོ་དགོས། ཁ་ནང་ནས་ངས་ཅི་བཟོས་ཟེར་ན། ཁ་ནང་ནས་རྫོགས་གོང་རྫོགས་གོང་ཧྥུའུ་ཁྲི་རྒྱག་གི་ལ་རེད། ཨོ་ཡ་ཨོ་ཡ། དེ་ང་ཕངས་ན། འདི་ད་ལྟ་ཟེར་མེད་ངས་དེ་ཚོད་ཟེར་བ། ཨའི་ད་ཆུ་གྲོང་མོ་རྫོགས་ལི་ཤོང་ར་ཡོད་གྲོགས། 真心话可以问呀兄弟们。他不做惩罚的没有，惩罚ཅི་སྤྲད་དགོས་ན་ཡ་ཡ་ཡོ་ཡོ་ཅུང་ཅུང་རེད། འདི་བུ་མོ་འདི་བོད་མི་མང་ལོ་ཚོང་རེད། དེ་ངས་ཚུར་ལྟ་ཡག་གཏོང་ཡག་བྱེད། འོ་སེམས་ནང་གི་སྐད་ཆ་དྲིས་ཟེར་ན་སེམས་ནང་གི་སྐད་ཆ་ར་དྲིས། ཧྥུའུ་ཁྲི་བཙལ་ཟེར་ན་ཧྥུའུ་ཁྲི་འདྲ་བཙལ། ཡང་ད་མང་ཆེ་ས་ཀྲིན་ཤིན་ཧྭ་ར་དགའ་དུ་ནི་ས་གི་ཀྲིན་ཤིན་ཧྭ་ཅིག་དྲིས་ན་དྲིས་ཨ་ཞིག་ཆོག་ལ། ཨོ་ཡ་ཨོ་ཡ་ཅོར་ཅོར། ཡང་འགོ་བཙུགས། ཨོ་ཡ། ཨོ་ཡ་ཤི་མ་རྣམ་པ་ད་ཚོ་ད་ལྟ་ཁྱོད་ཚོ་གི། ལྷ་འཕྲུལ་ཀླུ་འཕྲུལ་མཁའ་འགྲོ་ཅིག་ཆོག་གོ་རྒྱུ་འགྲོ་ཅིག་སུ་གཅིག་ལ་གནོད་སྡུག་དོན་དུ་སྣེ་ཅིག་དགོས་སུ་མི་དགའ་འདྲ་རེད་སྐབས་གཏམ་ཧྲ་གཏམ་ཆུང་། བོད་མི་མང་ལོ་ཚོ་ང་ལང་འགྲོ་མང་གི་འཛིན་ན་དངོས་པོ་ལང་འགྲོ་གི་ད་ལོ། ཡ། ད་ཀྲིན་ཤིན་ཧྭ་དྲིས་ཡང་། ཨོ་ཡ། ཡིན་འདུག་བོད་མི་མང་ལོ་ཚོ། ཁྱོད་རང་ཀྲིན་ཤིན་ཧྭ་སྐད་ཆ་བདེན་བདེན་ཐོག་ག་ཚད་བཤད་ན་ང་གི་ཁྱོད་ལ་དེ་ཚོད་བརྩེ་བ་ཡོད་ཆེ་རེད། ཨོ་ཡ། ཀྲིན་ཤིན་ཧྭ་ཅིག་རྒྱུ་ནི་རྒྱུ་ན་སྦུ་ནི་སྦུ་ན་རེ་བརྫིས་བསྡད་ན་ངས་ཁྱོད་སྐད་ཆ་བདེན་པ་ཡིན། ཡིན་མ་ངས་ཁྱོད་དྲང་མོ་རེ་བ་ཡོད་མ་རེད། ད་ང་ནག་མོ་ཐ་མ་ད་ཆོག་ལེ་མ་རེད། ཨོ་ཡ་ཨོ་ཡ། བོད་ཉི་མ་ལོ་ཚོ་ཆོག་ལ། ས་གཞི་མདོ་སྟོད་མདོ་སྨད་ཉི་མ་ཤར་ལྷོ་དགུང་རུ་དུ། མདོ་དབུས་ཁམས་གསུམ་ག་ན་པ་སོན་ན་ད་འཛམ་བུ་གླིང་རྫོགས་ཆེན་འགྲོ་རུ་མི་ཚོ། ཕི་ཨ་མདོ་ལ་སོན་ན་འདྲ། ཡག་དབུས་གཙང་ལ་སོན་ན་འདྲ། གཞིས་ཀ་རྩེ། ལྷོ་ཁ་མངའ་རིས་ཡིན་དུ་རྒྱ་རྒྱ་སོན་ན་འདྲ། ད་ཕི་ཆིན་ཁའི་ཤེལ་གི་རྒྱ་རྒྱ་ལ་སོང་ན་འདྲ། ཨ་མདོ་ལ་སོང་ན་འདྲ། ཧོ་མི་དཀར་མཛེས་སྡེ་དགེ་ལ་སོན་ན་འདྲ། ཚུར་ཆབ་མདོ་དཔའ་ཤོད་ལ་སོན་ན་འདྲ། ཡག་སུ་ཤན་སྦ་ཆེན་ལ་སོན་ན་འདྲ། ད་ཁུར་ག་ན་ག་ས་ག་ལ་ཕི་འབུ་གྲོག་ཚོང་གྲོང་པོ་གྲོང་པོ་ཁི་ལེ་རེ་རེད་དེ་རེད་འདྲེ་ཕི་ཚ་ཚ་ཚ་བཟོ་དུ་ཚོད་རེད་ང་། གོ་ཐེ། ཨོ་ཡ་ཉིན་དུ། དེ་སྐད་ཆ་བཤད་ཡོང་དུས་བདེན་པ་སུ་ལེན་གྱི་ནི་དེ་ངས་དེ་ཕི་དགའ་ག་ཚུལ་གྱིས་རྒྱུན་རྒྱུན་ན་བཟོ་དོན་མི་དེ་ནི་དེ་སྤྲོ་མ་ལོ་བཟོ་དུ་ན་ཚུལ་ཕི་རང་ཁུལ་ཚོང་རེད་འདི་ད། ཨོ་ཡ་ཨོ་ཡ། ད་ཁྱོད་ཐེངས་མ་དང་པོ་ཆགས་དགོས་རྒྱུ་འགྲོ་དུ་ལོ་ག་ཚད་ཡིན། ང་ཆགས་དགོས་རྒྱུ་མ་མྱོང་། འཇའ་དང་དེ་བཞིན་གཤེགས་པ་མ་ཡི་ཆགས་དགོས་ཀྱི་དོན་དག་ཏུ་ཁྱོད་གོ་བ་ལེན་དེ་དང་པོ། དེ་ཅི་ཟེར་ཡི་སི་ཅི་རེད། གོ་བ་ལེན་དེ། གོ་བ་མ་ལེན་ན་ད་ངས་ཁྱོད་ས་ཤེས་མདོར་བསྡུས་ཀྱི་བཟོ་ཚེ་སྲིང་མོ་གི་མགོ་ནས་ཚུར་ས་ཤེས་བཟོ་དགོས་ན་དཀའ་ལས་ཁག་པོ་ཡོད་རེད། ངས་བཟོ་མ་རེད། གཉིས་སེ་ཚོ་རུང་ར་ཡོད་ནའང་ངོ་ས་འཛིན་དུ་དགོས་རེད་ལེ། ངོ་ས་ཟེར་གྱི་དེ་ང་ཚོ་ཕ་ཨ་མྱེས་ཡང་མྱེས་ཀྱི་དུས་ཚོད་ནས་མེས་པོ་གོང་མ་རྣམས་ཀྱི་བྱ་དགའ་རེད། དེ་ང་ཚོ་རྒྱུན་འཛིན་བཟོ་གི་རེད། དེ་ངོ་ས་དེ་མེ་ཟིག་བཟོ་ངོ་ས་ཕུལ་ལ་ཡོད་སྤྲོ་ཐོད་ནང་ལ་བཞག་བཟོ་ཅི་ཡི་རེད། ཚེ་མ་སྐྱོང་ཕ་ཆོས་འདི་འདྲའི་འདི་འདྲའི་བྱེད་ཡ་ཉོ་བཟོ་ངས་དེ་འདྲ་བཟོ་མ་རེད། ཚེ་ལ་ཚིག་ཤ་ཀུན་སྟོང་ལ་གོ་བ་ཡོད་ཟེར་བཤད་རེད། དེ་གོ་བ་དེ་ལེན་གི་རེད། ཁྱོད་རང་མ་འོངས་པ་ཡར་རྒྱས་བཙལ་རེད། ཨོ་ཡ་ཨོ་ཡ། ཆོག་གི་རྒྱུ་ཚོ་དེ་འདྲ་བཟོ་ལ་རེད་གོ། ད་ཁྱོད་བུད་མེད་རེད་ལས་ད་ལྟ་ལོ་20་རེད་འགྲོ་རེད། 25་རེད། 26་རེད། 22། 22་རེད། ད་ང་དུས་ཕ་ཡི་མཐོ་སྒང་གི་ས་ཆ་ནས་རེད་ཧོ་ཤོད་དུ། འབྲོག་པ་གི་ས་ཆ་ནས་རེད་ཧོ་ཤོད་དུ། བུ་མོ་ཐམས་ཅད་ལོ་15་16་ཙམ་གོང་ན་མནའ་མ་བུད་འགྲོ་རེད་ལས་ཡ། མི་ཆེ་ཡ་ཐམས་ཅད་ཀྱི་ཕ་ཚོས་ཏུ་རི་བཟོ་མནའ་མ་བུད་འགྲོ་རེད་ལས། ད་མནའ་མ་འགྲོ་ཉིན་མ་འགོ་བཙུགས་དེ་100%་ད་ཁོ་རུ་ཕ་རོགས་ཀྱི་པོ་མོ་རུ་བཟའ་ཚེ་རོགས་ས་ཡིན་ན་བཟའ་ཟླ་ས་ཡིན་ན་དེ་དང་ཁོ་གཉིས་ཀྱི་མཉམ་ལ་ད་ཁོ་རུ་བྱ་བ་ལས་ཀ་ཅི་སྒྲུབ་དགོས་ཟེར་ན་སྒྲུབ་འགྲོ་རེད་ལས། ཆོག་གི་རྒྱུ་ཚོ་དེ་ཚོ་རེད། ད་གོ་བ་ལེན་དེ། ཨོ་དེ་ཆག་སྒོ་ཐེངས་མ་དང་པོ་རྒྱུ་དེ་ལོ་ག་ཚད་ཡིན། ང་རྒྱུ་མ་ནི་ཐག་ཆོག་དེ་འདྲ་མ་རྩ་རྒྱུ་མ་ཡིན། བདེན། ཁྱོད་གོ་བ་ས་ལེན་ས་དེ་ན་ར། ངས་ཤེས་ཐེ་དེ། ཤེས་ཐེ་འོང་། གོ་རོ་དེ་འདྲ་ཤེས་ཐེ་ལེ། དྲེད་མོང་ཐུག་མ་མྱོང་ནི། དྲེད་མོང་ཐུག་རྫོགས་དུ་གོ་བ་ལེན་ཐེ། ཤེས་ཐེ། ཤེས་ཐེ་པ། ཁྱོད་ལོ་22་མ་རེད་པོ་ལ་ཆོག་གོ་འདྲ་ཅི་མི་འཇོག་ག་ན་འཛི་དེ་ཟིན་ཚོང་ར་བསྡད་དེ་ཟིན། བོད་ཉི་མ་ལོ་ནི་མི་ཟིན། ཁ་རུ་གང་ཁ་རུ་འདུག་འདུག་ག་ཅི་མི་འདིར་དྲན་མ་མྱོང་ངས། ཁྱོད་སློབ་གྲྭ་འགྲོ་མྱོང་། འགྲོ་མྱོང་། དེ་ནས་སྤྱིར་བཏང་ཁོ་རུ་སློབ་གྲྭ་ད་སློབ་འབྲིང་ཡག་གི་ཚད་དེ་སློབ་ཆེན་འདོན་པའི་སྐབས་སུ་དེ་ནས་དེ་འདྲ་ཆོག་གི་མ་བྱུང་མི་ད་ལྟ་སུ་ལྷག་ཡོད་ས་མི་འདུག་དེ་གནམ་ལ་འགྲོ་རྒྱུ་མ་རེད། ཁྱོད་སྐད་ཆ་བདེན་པ་ཤོད་མི་ཚོ། དེ་ངོ་མ་ཤེས་ཟིན། རྒྱུ་ཅི་རྒྱུ་ཅི་དེ་མ་དེ་རེད་དེ། རྒྱུ་ཅི་བྱེད་མི་ཡོད་མ་མྱོང་ང་ལ་གང་། ང་དེ་བས་དྲན་བའི་སྣང་སེམས་ནང་སྣང་བ་ཡོད་མ་མྱོང་། དེ་ནི་ཕ་རོལ་པོ་གཉིས་ཀྱི་ཚུལ་ཁྱོད་རྒྱུ་ཅི་དེ་མ་འགྲོ་ཅི་བྱེད་མ་མྱོང་ནི། ག་ཟེར་མ་མྱོང་། ད་དེ་རྫུན་རེད་དེ་དེ་ལས་ཤེས་མི་སྣང་བ། དེ་སྐད་ཆ་དེ་རྫུན་རེད། སྤྲིན་ཤིང་ཧ་རྫོ་དེ་རྫུན་རྫོ་ཚར་དེ་ཡིད་སུ་ཡོད་མ་ཡ། རྫུན་རྫོ་ཚར་མེད། ངས་ངོ་མ་ཟེར་ཟེར་བསྡད་ཡོད། དོན་འགྲོ་གི་གྲོགས་མོ། དེ་ཁྱོད་ང་ལ་གྲོགས་མོ་དགའ་ཚོ་དེ་ཅི་འདྲི་དགའ་ཕོད་དོ། བོད་ཉི་མ་ལ་ཁྱོད་གསར་པ་ཡིན་འགྲོ་དེ་ཅི་འདྲི་དགའ་ཕོད་དོ། ད་རེས་ནི་མི་ཟེར་དེ་ཁྱོད་དེ་འདྲ་གི་ཐོག་ལ་རྣམ་པ་མ་རྩ་ཡོད་མ་རེད་ཟེར་ཏེ། གཏམ་དྲིས་ནི་མི་ཤེས་དགོས་ནི་ཤེས་རྫོ་ལེ་རེད། ཁྱོད་དེ་འདྲ་གི་ཕྱོགས་ལ་རྣམ་པ་དང་དགའ་ཕྱོགས་མ་རྩ་མེད་རྫོ། དེ་ནི་ང་ལ་གཅིག་ཏུ་མ་འདྲ་ལེ་གི་རྟ་གཅིག་ཏུ་མ་འདྲ་ལེ་གི་ཅུང་ལ་མི་གཅིག་ཏུ་མ་འདྲ་ལེ་གི་གེ་སར་ཡོད་རྫོ། ཁྱོད་དགའ་ར་ཡོད་ར་ཅི་འདྲ་གྲོགས་མོ་ཤེས་ཟེར་གི་དེ་ང་ལ་དགའ་གི་དོན་དག་ཅི་རེད། ཁྱོད་གཞན་པ་དང་མི་འདྲ་ད། ཁྱོད་མི་སྒྲུང་གི་ཆེད་དུ་ང་དགའ་ལེ་ཡིན་དང་ཁྱོད་ང་མི་བརྩེ་བ་གི་ཐད་ནས་ང་ལ་དགའ་ལེ། བརྩེ་བ་ཆེད་དུ་ཁྱོད་ལ་དགའ་ཡིན། དེ་ནས་ཁྱོད་ཆག་སྒོ་ཐེངས་མ་དང་པོ་དེ་ད་ང་ལ་རྒྱུ་ཅིག་དགའ་ལེ་བསམ་པ་ཡིན་ན་ཁྱོད་འགྱོད་པ་ཅི་ཨེ་ཡོད། ངས་སྐད་ཆ་ཅི་རེ་རེ་དྲིས་རེད་འོ། སྐད་ཆ་དཀའ་མོ་མ་དྲིས་རེད་གོ། ངས་གཏོང་ལེན་བྱེད་དགོས་མི་ཚོ། ད་ལྟ་ཅི་མི་ཤེས། ངས་ད་བརྟག་དཔྱད་བྱེད་གི། བརྟག་དཔྱད་བརྟག་དཔྱད་ཅི་བྱེད་གི་རེད། ཁྱོད་ལྷ་གཞན་ཅི་མ་རེད། བརྟག་དཔྱད་ཅི་བྱེད་གི་རེད། ཨ་བོད་ཉི་མ་ལོ་ཚོ་ངས་ཁྱོད་ལ་དགོས་ཀྱི་ཧྥན་སི་ནི་ལ་ཟིག་ངས་ཁྱོད་ལ་དགོས་ཀྱི་ཁ་འཇང་ཚིག་རྩ་ནི་བཟོ་ཟིག་དེ་ད་ངས་ཁྱོད་ཅི་བྱེད་གི་རེད། བརྟག་དཔྱད་བྱེད་འདོད་ཀྱི་གནས་བཅོས་མ་དེ། ང་ནི་རྒས་ལ་ལ་མ་སོན་ཚེ་གཞོན་ཐིག་ལ་མ་སོན་ཚེ་ད་ཡ་མི་རན་པའི་ཐིག་ཅེས་བརྗོད་བདེ་མོ་གི་བྱིས་པ་ཅིག་ཡིན། ཁྱོད་རང་མི་རྩ་ནས་ཐོས་ན་ཧ་གོ་ས་ཡོད། ད་དྲ་ཐོག་ནས་ག་ས་ག་ལ་ཡོང་མི་འགྲོ་སྡོད་དེ་རེད་སྡོད་ས་འགི་ལེ། དེ་རེད། རེད་ཉི་མ་ལོ་ཚོང་རེད། སྐད་ཆ་བདེན་པ་ཡིན། ང་འདྲ་ཡིན་ན་ཆོག་གོ་ཐེངས་མ་མང་པོ་བརྗོད་མྱོང་། ཁྱོད་འདྲི་གཅིག་བརྗོད་མ་མྱོང་ཚོ་ང་ནང་ལོགས་ཅི་སོན་མ་དེ་དེ་བརྗོད་ཡོང་གི་མིན་གི་ང་གཉིས་ངོ་ཐུག་ཉི་མ་ཧ་གོ་རེད་ལེ། དེ་རེད་དེ་རེད། ཨོ། ཨོ་ད་དེ་བརྗོད་ཡོད་ན་ཅི་དེ་མེད་ན་ཅི་དེ་ང་གཉིས་དེ་སྔ་ཚ་ཚ་ལེ་རེད། ད་བརྗོད་ཚར་རེད། ཐེ་ས་ཡིད་ཚ་ལེ་རེད། དེ་སྔ་ཚ་ཚ་ལེ་རེད། དེ་སྔ་གི་སྐད་ཆ་དེ་ཡོང་ཡོང་བྱེད་དེ་ནི་དེ་མི་གླེན་རྟགས་རེད། གླེན་རྟགས་གླེན་པོ། གླེན་པོ་གི་སྐད་ཆ་དེ་དུས་ནམ་ཡང་མི་བཤད། དེ་ནས་རྒྱ་ལ་ག་དུ་ཟེར་བ་ཁྱོད་ང་མཉམ་པའི་ཐེངས་མ་དང་པོ་གི་ཆོག་གོ་དེ་ང་ཚར་བརྗོད་སོང་ན། ད་ཁྱོད་འགྱོད་པ་ཡོད་ས་འགའ་དུ་མི་གི་དེ་ཁྱོད་རུ་ཁ་ལྷ་ཚུ་ཁྱི་མ་ཅག་ཚུ་ཤོད་ཤོག་འགྱོད་པ་ཡོད་ས་མ་འགྲོ་ཨ་ཐོ། ཨ་ཐོ་རྫོགས་ཀྱི་དེ་ལ་ཚ་པོ་བྱོས་འགྲོ་བོད་ཉི་མ་ལ་ཚོ་འགྲོ། འགྱོད་པ་ཡོད་ས་མ་འགྲོ། མགོ་དེ་ནས་འགྱོད་པ་ཡོད་ས་ཡིན་མ་གྲོགས་རྫོགས་ཀྱི་དེ་ཤི་པོ་མ་འདྲ་རྫི་བྱོས་གནས་དེ་ན་ཨ་ཐོ། ཨ་ཐོ་དེ་ཅི་རེད་ཁྱེད་རོ་སྐད་རེད། མ་རེད་མ་རེད། ཨ་ཐོ་སི་ང་རང་གི་ཁ་རོག་སྐད་ཅི་རེད། རྒྱ་ལ་ག་དེ་ཟེར་པ་འཇུན་ཐང་འཇུན་ཐང་གི་ང་ཁྱོད་དྲིན་ཤིང་དཔའ་ཅི་ཡོད། ང་གཉིས་ཕན་ཚུན་བར་ལ་ཆོག་གོ་རྒྱུ་ཚ་བའི་བརྒྱུད་རིམ་གི་ཁྲོད་ལ་ཁྱོད་ང་གཉིས་བཟའ་སོང་མ་རེད་ན་འགྱོད་པ་ཡོད་ས་ཡོད་འགྲོ། བཟའ་ཚང་མ་རེད་ན་འགྱོད་པ་ཡོད་ས། ཡོད་འགྲོ། འགྱོད་པ་ཡོད་ས་ཡོད་འགྲོ། དཀའ་མོ་ཡོད་འགྲོ། དཀའ་མོ་ཡོད་འགྲོ། ཆོག་གོ་རྒྱུ་དེ་དགོས་ན་རྩ་རྡོག་རྡོག་ཅིག་ངས་ཡོད་ཁྱོད་རྒྱུ་ཕོད་ས་ཡིན་མ་འགྲོ། ཁྱོད་ཅིག་དགའ་ན་དགའ་རྒྱ་དགའ་ཅིག་དགའ་འགྲོ་ནང་འོང་དེ་འདྲ་ཡིན་འགྲོ། དེ་འདྲ་གི་སྨྱུག་སྒྲ་སྤྲང་མོ་ལྷོག་རེད། ཡ་ཡ་ཡ་ཡ། འཇུན་ཐང་ངས་ཁྱོད་སྐད་ཆ་ཅིག་ཨ་ཁྲི་ཡོང་ཁྲི་རེ་བཟོ་བདེ་ལེ་མེད་དེ་འཇུན་ཐང་སྐད་ཆ་རྒྱ་ལ་ག་དུ་ཟེར་པ་ང་གཉིས་ཆོག་གི་རྒྱུག་དེ་ནས་ཁ་ཁ་འགྲོ་ས་ཁ་ཁ་ལངས་ཟེར་མི་འདྲ་རེད་ཟེར་ན་ཁྱོད་ངའི་ཐོག་ལ་ཚིག་པ་སྤྲང་མོ་ཟ་ས་ཡོད་འགྲོ། ཟ་ས་ཡོད་མ་འགྲོ། ཟ་ས་ཡོད་མ་འགྲོ། ང་མ་འོངས་པ་དགའ་ན་དགའ་རྒྱུ་སྡུག་ན་སྡུག་རྒྱུ་སེམས་ཀྱི་བརྩེ་བ་དེ་ངའི་རྒྱ་ལ་ཡོད་ས་ཡོད་འགྲོ། ཡོད་འགྲོ། འོ་ཡ། སྐད་ཆ་བདེན་པ་ཁྱོད་རང་ང་གཅིག་སེམས་སྡུག་འགྲོ་ན་གཅིག་གིས་ང་གཅིག་སྤྲོ་ལོང་ང་སེམས་ནང་ཕོག་ཐུག་གཅིག་བུད་འགྲོ་ན་གཅིག་གིས་དྲན་དེ་སྐད་ཆ་དེ་ཁྱོད་དོ་རུང་དགོངས་སྤྲང་མོ་ཁ་ཐི། དེ་དགོས་ཀྱི་མི་གུས་ག་གི་ཚ་དེ་རེད། ཁྱོད་རྫུན་ཁྱོད་རྫོགས་སོང་མ་ཐི་དེ། མི་གུས་ག་གི་ཚ་དེ་གཅིག་ང་ལ། རྒྱ་གི་རྫུན་ན་བཙུན་སྒྲུང་གི་སྐད་ཆ་ར་ཅིག་བཤད་བྱུང་། དེ་རྗེས་སུ་ཡི་རང་ཡོད། མ་གཏོགས་གི་ད་ཁྱོད་རང་ལོ་སོའི་ནང་ཚང་འབུ་ཕུ་ལུས་ཉི་མ་དྲོ་ལུས་ཅི་བྱས་ན་ཨ་ཡིན་མ་ཡིན་ནི་ཤེས་སྡོད་ཀྱི་རེད། ཚང་མ་དགའ་ལེ་གི་ཕ་དེ་ཚེ་ཚེ་རྫོགས་དགའ་ལེ་མ་རེད་དོ་ཤེས་དགའ་ལེ་མ་རེད། ཤང་ཡག་ཟེར་ར་ཅིག་ཡོད་འདུག་ལེ་རེད། དེ་ད་དེ་རིང་ཐེངས་མ་དང་པོ་ངས་ག་འདྲའི་སེམས་ནང་གི་སྐད་ཆ་ཡི་དྲན་ཤིང་ཧོ་དྲི་འོང་དུས་ཁྱོད་ཀྱི་ཚུལ་ཁ་ཐུག་རྡོ་རྒྱ་ཟེར་ར་ཅིག་སྐད་ཆ་བཤད་དུ་དགོས་ན་ཡང་མོ་ཡོད་ས་མང་གི་དྲན་ཁྱོད་ཀྱི་སྒོ་དེ་ལ་ཅིག་སྐད་ཆ་ལེར་འདྲ་ཅིག་དྲིས་བཤད་དེ་ལེ། དེ་ངས་གོ་བ་ལེན་ཐེ། དེ་ནས་དོན་དག་རྡོག་རྡོག་དེ་ཚོ་ག་ལེ་ག་ལེ་ས་ཤེས། དེ་ནས་སྤྱི་ཚོགས་ཁ་ལ་འགྲོ་སྡོད་དུ་འགྲོ་ས་འདུག་ས་ཤེས། དྲ་བའི་ལམ་ཁ་ལ་འགྲོ་སྡོད་དུ་ད་སྐོར་དེ་སྔ་ཆག་སྒོ་འདྲ་གཅིག་མ་བརྒྱུད་བརྒྱུད་མ་མྱོང་ཟིན་རྫོགས་དུ་མྱི་ཐམས་ཅད་ཀྱི་ཚ་སྣང་ཤར། དེ་ནས་ཨ་ཕའི་ཤོག་རྒྱུ་ལྷ་ཕའི་འགན་གྱི་སེམས་མ་འདྲ་ད་སྐད་ཆ་མང་པོ་དྲང་མོ་བཤད་མི་ཡོད་རེད་ད། དེ་འདྲ་ལ་ཕར་ཅི་འདྲི་དགོས་བསམ་གི་ལྟོས་དེ་ནས་ང་ལ་རྒྱ་ས་ལ་ཡོད་འདུག་ལེ་རེད་ལེ། ཨོ་གོ། ཨོ་ཡ་ཉིན་འདུག་དེ་ཚེ་རིང་། ཨོ་ཡ་ཚེ་རིང་། འབར་འཛག་ས་དང་ཧོང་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 འབར་འཛག་ས་དང་། ལོ་ཉི་ཤུ་ལ་ཉེན་ཁ་ཡོད་དེ་ད་བོད་ཉི་མ་ལོ་ཚོ་ལོ་ཉི་ཤུ་ལ་ཉེན་ཁ། འབར་འཛག་ས་དང་ཧོང་འབར་འཛག་ས་དང་ཧོང་འབར་འཛག་ས་དང་ཧོང་འབར་འཛག་ས་དང་ས་མ་ཡ་མ་ནི་པ་ལ་ཡ་འབར་འཛག་ས་དང་དེ་ནང་པ་དེ་ར་འདྲ་འདྲ་མེད་པ་བ་སི་དང་ཀ་ཡ་མེད་པ་བ་སི་བོ་ཀ། ན་ར་དུ་མེད་པ་བ་སོ་བ་སི་དུ་མེད་དྲ་ཡ་ཚ་སོ་བ་ཀ་མ་སི་ཚ་མེད་ཙི་དང་ཤེ་ཡང་ཀུ་རུ་མོ། ཧ་ཧ་ཧ་ཧོ་བ་ག་འོ་ན་སོ་བ་ད་ད་ག་ད་བ་ཛ་མ་མེ་ད་ད་བ་ཛ་ད། འགྲོ་ནང་མོ་ཚ་བུ་ཙེ་ཤེ་འདྲི་བཟོ་དུ་མེད། དགོང་མོ་དེ་ལ་ལས་ནོ་མ་ཤ་དེ་སེ་ཐུག་དྲ་ནོ་ཡིན་གོ། དྲ་ནོ་ཡིན་གོ། དེ་སེ་ལེ་རོགས་ན་དེ་བས་ནོ་མ་ཤ་ཆུ་ཡི་གོ་ཁྲི། ད་ནི་མ། ཨ་བོ་ཆུ་ང་ད་མདོ་ལེ་རོགས་ཡེ་སེ་ཏོ་ཏུ་ཡོ་ཁ་རོ་ཏོ་རི་ཐེ་ཏོང་བཟུང་ནས་ཚེ་རིང་རྒྱུ། མདོ་ངས་ཁྱོད་ལེན་རོགས་བཟོ་བཟོ་དུ་ཁྱོད་རེད། ད་ལྟའི་ང་རེད། ཨོ་ཉི་མ་ལ་ད་དེ་འདྲ་ཁོར་ནག་མོ་ཅི་བཟང་བཟང་མོ་དེ་འདྲ་འདི་སེམས་འདྲ་འདྲ་ནག་མོ་ཅི་བཟང་ཆ་འདྲ་བྲོ་མེད་བསམ་སོང་། ཁ་བྲོ་ལེ་ཁ་མེད། ད་ནི་ར་གི་ཁྱོད། ང་འཇོ་མདའ་ནས་རེད་ཨོ། འཇོ་མདའ་ག་ནས། འཇོ་མདའ་འཛི་སྒར། འཛི་སྒར་ནས་རེད། ཡོ་ཡོ་ཡོ་ཡོ། ངི་ནི་ཡིན་ན་དེ་མ་ཤི་འདི་འདུག་ཚེ་རིང་གི། དེ་མདོ་གོ་ཆོག་གི་གི་ང་ལས་རོགས་ཟེར་ང་ད་ལྟ་སུལ་འགྲོ་སོང་ལས་མཚམས་དུ་སོང་དེ་སོང་ན་མེ་སྔ་ཚོ་ཡི་རྒྱོག་རྒྱོག་རྒྱོག་ཟེར་འདྲ། ཁྱོད་འཇའ་ཐང་རེ་མེད་འདུག་ནང་རྒྱུ་ཐད་གཏོང་བཟོ་དེ་ལ་ཡིན་ནི། བཟོ་འདུག་ལ་ཡང་གི་ཐད་གཏོང་བཟོས་ན་ཨ་རོ་ལོ་སང་ཡིན་དེ་ངི་ཕི་ཀེ་ཁེ་མི་རྒྱན་ལས་མི་ཡིན། དེ་ཐེན་ཤ་ཟླ་སང་ཚ་རེ་ཨེ་རེ་རྒྱུ་རྒྱུ་འདྲི་ཐད་གཏོང་བཟོ་རྒྱུ་འདྲི་བྲོ་མ་རེད། རིན་ཆེན་ཨ་མ་ཙག་མི་ང་འདུག་དེ་རེ་ཡ་རེ་མི་ད་ཁྱོད་ཕི་ཀེ་མ་རྒྱན་མ་ཙག་བ་མ་འདྲི་རྫོ་ནོ་རོ་དེ་ལྷ་ཁ་རམ་ཆུ་ཆུ་བ་ཕི་ཀེ་རྒྱན་དགོ་ནོ་ནོ་ན་ཅི་ན་རྒྱན་མོ་འདུག་དེ་ཁྱོད་དེ་དེ་ན་ཅི་ཡ་བཟོ་རེ་ཡ་མོ་བཀྲ་མོ་ད་དེ་ཙེ་ལེ་རོ་བས་ན། བྲིས་དེ་ཡོད་དེ་རེད་དེ་རེད། ཁ་རོ་ཆེ་བ་ཆེ་བ་རྗེས་ལས་མེད་ང་གི་ཁྱོད་ཀྱི་རྗེས་རོ་བྱས་ན་རྗེས་ལས་ཡིན་རྫོ་ལེན་ཆོ། རྫོ་ལེན་མེད་ཆོས་ཆེ་བ་དུད་འགྲོ་རྫོ་ལེན་མེད་གོ་ད་ཅི་འགྲོ་རྫོ་ད། ད་ངས་ཁྱེད་ཀྱི་ཤེས་དེ་ཤེས་དེ་ཧ་གོ་ད་ཧ་གོ་དེ། ཆོས་ཆེ་བ་རྗེས་དེ་མི་ཁ་རོ་ཆེ་རྗེས་ཕོ་རྗེས་བཟོ་དེ་མི་དེ་འདྲ་ན་རྗེས་ལས་མེད། མི་ལ་མི་དུད་འགྲོ་མི་དགོས་ལ་དགོས་ལ་ཚེ་ས་འདྲ། ཁྱེད་ཚོ་གི་ད་ཕི་ཀེ་རྗེས་ཚ་རེ་ཁྱེད་རང་འདྲ་མི་འདྲ་ཤ་ཚ་དེ་དགོས་ཀྱི་ད་དེ། ཡ་རེད་འདྲ་མི་འདྲ་ཤ་ཚ་དགོས་ནི་བོད་ཉི་མ་ལོ་ཚོ་མ་རྗེས་ལ་དགའ་རེད་ད་ཁྱོད་མ་རྗེས། འདྲ་མི་འདྲ་ཤ་ཚ་དགོས་འདུག་ཨ་རེ་འདི། ལ་ང་ཟླ་བརྩི་གཉིས་རེ་ལ་ནི་དེ་རེ་ཐད་གཏོང་ཁ་ཉིན་མོ་ང་ཡི་ཐད་གཏོང་བཟོས་ལ་དེ་ནི། ཨ་ནི་མི་གྲོང་ཁ་མི་ཡོད་རེད་དོ་རེ་མི་གྲོང་ཆེ་ཚེ་དངོས་པོ་རེད་མ་དེ་དེ་དོ་ཁོ་དེ་ཡོད་རྒན་ལ་ཙེ་ཨ་ནི་ལས་མེད་རྒྱུ་རོ་ཅི་ད་ང་ཚ་རྗེས་ཚ་དུས་ད་མི་གྲོང་དུ་ཁྱོད་སེམས་ཁྲལ་དགོས་མ། ཨ་མ། དགོས་མ་ཡ་རྗེས་རྗེས་ལས་ངས། བང་སྒྲིག་དེ་ལས། བང་སྒྲིག་དེ་ལས་ཡོང་། ཧོ། རེད་རེད་བང་སྒྲིག་གིར་མི་ཚོ་དེ་ང་ལ་མང་པོ་ཡོད་རེད་ལ་ཅིག་ཤེས་རེད་ལ། ཁྱོད་བང་སྒྲིག་ནི་མི་ཚོ་ཁྱོད་ཀྱི་མི་འཐེན་རོགས་ཡ། ས་དེ་གཉིས་ཤ་ནི། ད་ཁྱོད་བང་སྒྲིག་ནི་ཕ་ཤི་བདག་སྙིང་ཚེ་རེད་སུ་མ་དེ་བོད་ཉི་མ་ལོ་ནི་མི་སེང་། རེད་སོང་ཐོན་གི། ཕ་ཤི་རེད་དེ་དེ་ལས་ད་དེ་རུ་ཞེ་པོ་རྒྱལ་གི་མ་ཡིན། རེད་རེད། རེད་འོང་། ཡ་ཡ་ཡ། ཡ་མ་ལོ་དེ་ཅི་འདྲའི་རྗེས་ད་རྗེས་ལུས་རྗེས་གཏོང་ཁྱོད་ཕངས་ན་ཅི་འདྲའི་བཟོ་ང་ཕངས་ན་ཅི་འདྲའི་བཟོ། ལྷ་རྒན་གི་ཅི་ཟེར་ན་དེ་སྡུག་སྡུག་ལས་ནི་རྒན་གི་རྒན་གི་རྫོང་མ་དེ་དེ་གོ་ལ་མ་གོ་དེ་གོ་སྡུག་ལས་སྡུག་ལས་ཅི་རྫོགས་ད་ང་གཉིས་བོད་ཉི་མ་ལོ་ཚོ་ང་གཉིས་ཅི་ཤི་ནི་ཉེ་ཐོག་ཡིན་ས་མིན་ཡིན་ཤེས་ས་མིན་གི་ཐོས་པ་དེ་འདྲ་འདྲ་དར་བོད་ཉི་མ་ལོ་ཚོ། ཨ་མ་ད། འདྲ་ཆེན་པོ་མ་འོང་ག་ཨ་འདྲི་ཨ་འདྲི་བཟོ་ཚ་ད་འདི་ཡ་ཐོག་ཅི་ཤི་ག་ཤེད་ནི་འདྲ་རུང་ཅི་བཟོ་དོན་མི་ཅི་རེད་གི། ཨ་མ་ད། ཕེས། འཛི་གོ་རྒྱ་རྒྱལ་ཉེ་ཐོག་ཡོད་ཟེར་རོ་གི་ངས་ཚོ། ཨོ་ཤོར་ལེ། ཡ་ཡ་ཡ། ཕ་ཡི་འཛི་ག་རེད་འཇོན་ད་འཛི་ག་སྤེ་མ་ ད་ང་གཉིས་སྐད་ཆ་ར་དྲི་རེས་བཟོ་ན་དགའ་ས་མི་འགའ་ཡིན་རྒྱ་གཏོང་ར་མེད་དེ། རེད་ཨ་བོ་རེད་ཆོག་ཤེས། ཁྱོད་ཚེ་སྔ་མ་འགྲོ་ལུས་སེམས་མི་ཁ་འདྲ། མདང་དེ་རིང་ཁ་ཚོང་གི་འགྲོ་ལུས་སེམས་མི་ཁ་འདྲ། བ་དུ་ཁ་ལ་ཁུ་རི་ཆོག་གི་རྒྱུ་ལུས་སེམས་མི་ཁ་འདྲ་དེ་འདྲ་སྐད་ཆ་བཤད་ན་ཅི་འདུག་ཡ། ཅི་འདུག་རྒྱུ་སྣོད་ཙམ་མི་འདུག་ཨོ་ཁུ་རི་སྐད་ཆ་ང་གི་སྐད་ཆ་དྲིས་པའི་བརྒྱུད་རིམ་ཁྲོད་ནས་ད་ཕྱི་གཏོང་ཆུ་ང་ཐད་གཏོང་བལྟས་ཡོད་ཚོད་རེད་དེ་ང་གི་ཚེ་མ་སྐྱོང་ཕུ་ངོ་ས་ཕུ་ལ་ཡོད་དྲི་ཐོད་ནང་ལ་ཆ་དེ་འདྲ་སྐད་ཆ་ང་མི་ཚེ་ལ་ཐད་གཏོང་བཟོ་མ་མྱོང་། དེ་ཡོད་ང་ཆོ་དེ། ཚེ་མ་སྐྱོང་ཕུ་བོད་ཉི་མ་ལ་འཛོམས་མ་ད་ངའི་ཚེ་ལ་གོ་བ་ཡོད་ཟེར་ཚིག་ཤོད་དྲང་མོ་སྐད་རེད་ངས། ཨོ་ཡ། ཚིག་ཤོད་ངའི་སྐད་ཆ་ཅི་རེ་རེ་ཅི་རེ་རེ་ནང་དོན་ཚང་མ་ཚིག་ཤོད་སྐད་རེད་གོ། ཨོ་ཡ། ད་དྲེད་མོང་དྲེད་མོང་ག་ནས་ཐོན་གྱི་རེད་ཟེར། ཨོ་ཡ། དེ་ཕྱི་གཏོང་ཆོད་དུ་ནང་མོ་ཕ་བ་ཆོག་མོ་སྤྲང་མོ་གི་དུ་ཆོག་གོ་སྤྲང་མོ་རྒྱུ་དོན་མོ་དེ་འདྲ་དུ་གོ་རེད་མི་གི་ཡ། ཉི་མ་ལོ་རེད་མི་གི། འདྲེ་མི་སྐྱེ་མི་ཅུང་ས་ལྟ་གོ་དུ་ནི་ཕྱི་གཏོང་ནང་མོ་བ་ཆོག་འཛིན་དེ་ཚ་ས། མ་ཡ་བས་ཆ་ལི་དྲ་རོགས་འགྲོ་མ་ཡ་འགྲོ་མ་ཡ་ན་དེ། དེ་དྲ་རོགས་འགྲོ་ནི་དྲ་རོགས་འགྲོ་མི་ཚང་མ་དགའ་ལེ་བ་མི་ཆོག་མི་ཅུང་ཆུང་འགྲོ་ས་རེད་ཅི་རྫས་མ་བ་ཆོག་མི་གི་ཡོད་རེད་མི་ཆོག་མི་གི་ཡོད་རེད། དེ་རེད་ལ་རེད་ཁ་རོག་རྫུན་པ་ཚོ། དྲ་རོགས་འགྲོ་མི་འགྲོ་ཟེར་གི་དེ་རང་རང་སོ་སོ་གི་སྤོབས་པ་རེད། རྗེས་མ་ཉེ་དོ་རེད་མི་ས་འོ་ཁྱེད་ཚོ་གི་རོ། ཨེ་ནས་དྲ་མིག་དྲ་དྲ་ཟེར་རྒྱུ་ཡོད། ལོ་སོང་ཚར་རེད། 2023ལོ་ཐད་གཏོང་བཟོས་ལས་ཕི་ཀེ་ཁེམ་རྗེས་མ་ཉོ་ག་ར་ག་རེ་འདྲི་ཁྱེད་ཚོང་ཁེམ་རྗེས་མ་ཉོ་ན་དཔེ་ཚེ་གྲོགས་རེད། ཐེངས་མ་དང་པོ་རྗེས་ཡོད་ན་དཔེ་ཚེ་གྲོགས་རེད་ཅི་ཤེས་མ། དེ་ནོ་ཧའོ་ཅོ་འོ་མ་ཆེ་སྐད་གྲགས་ཆེ་འདུག་ལྷ་ཏེ་ཅི། སྐད་གྲགས་དང་ཅི་སྐད་གྲགས་དང་ཅི་ཆེ་རེད་ཅི་མི་ཤེས་དེ་ད་ང་གཉིས་ཁོ་ཅི་རྒས་ཉི་ཕན་རྡོ་ཕན་རེད་ལེ། དེ་ཆེ། མ་ལོ་ཚེ་རིང་འགྲོ་རྒྱུ་ན་ཡ། ཡ་ད་ཁྱོད་ཐེངས་མ་དང་པོ་རྗེས་མི་ཡོང་ན་རྗེས་མི་ཤོད་མི་དགོས་རྒྱ་ཤོག་བཟོ་མི་དགོས་ཤ་མེད་ཤོད་མེད་ག་ལ་གང་ཚང་ཡོད་རྒྱུ་རེད་དེ་ང་གཉིས་འགོ་བཙུགས་ཡོད་རེད། རེད་ཨའོ། གཅིག་གཉིས་གསུམ། ཨོ་ཡ་ད་རྫ་ལ་ཕར་ཐོང་གོ་གཉའ་ཤིང་ཆེ་ཆེ་ཆུང་ཆུང་ཅང་ག་ཅིག་གི་ནི་ད་ཧི་རུ་རྫོགས་གི་རེད། ད་འགོ་བཙུགས་ལེ་རེད། ཁྱོད་རྒྱ་ཡིག་གཉིས་དེ་ཡང་གནས་མ་དེ་དོ་ན་རྒྱ་ཡིག་གཉིས་བརྩེ་བའི་ར་སྔ་སོ་དེ་ནི་ཡང་གནས། དོ་ན་ཆེ་ཤ་དགོས་ད་ཅི་ན། ད་རེད་ད་འགོ་བཙུགས་ཚར་རེད་འགོ་བཙུགས་ཚར་བ་ཡ། ཨོ་ཡ་ཁ་ཁ། ད་སྐད་ཡ་ཚེ་རིང་གི་ད་ཇོ་མི་སུ་སུ་གི་པ་ལོ་དེ། ད་རྒྱ་རིམ་གི་ཇོ་གི་སུ། ས་བ་རེད་ད་ས་བ་བོད་ཉི་མ་ཨ་ལོ་ཚོ་རེད་ད། ས་བ། ས་བ་ས་ཅུང་ཅི་རེད་གི་ད་འོང་། ཤ་ཚ་མི་མང་གི་ན། ཉི་མ་ཨ་ལོ་ཚོ་ག་ས་ག་གི་རེད་ཇ་ཚ་པོ་བཟོ་ས་ཡག་པོ་ཡོད་རེད་གོ་རེད། རྡོ་རྗེ་དགྲ་འདུལ་ཁ་མ་ཐུབ་ད་སྟོད་ཀ་པོ་མི་ར་ཇ་ཀི་མི་ར། གོ་ཆོད་ནི་ཤེས་མ་ཉན། ཐོ་རྒྱལ་པོ་ལ་འབྲེལ་བ་བཟོ་གི་རེད་མ་སྤྲང་པོ་ལ་འབྲེལ་བ་བཟོ་གི་རེད་བོད་ཉི་མ་ཨ་ལོ་ཚོང་རེད། མྱི་རྫོགས་རྒྱུ་ཁོ་རིན་ཐོན་འགའ་རེ་ལ་ཆར་ག་ས་ག་འབྲེལ་བ་བཟོ་གི་རེད་མྱི་མོ་ཁོ་ལང་ཁོ་འཛོམས་སུ་སུ་ཕན་ཐོགས་ངེས་ཀྱི་ཤེས་མ་གོ་རེད། ང་ནི་འདན་ཁོག་ཏུ་ཆ་འདོན་གྱི་པོ་ལ་ཕུད། ལོ་རེ་ངེས་མེད་ཐེངས་མ་40་50་འདི་བརྗོད་དགོས་ས་འགའ་དགའ་དྲི་ཁོ་ལོ་དེ་ལས་ར་མོ་ཕོག་ཏུ་ལས་ར་རེ་ན་ཇ་ཚ་པོ་བཟོ་ས་ཡོང་པོ་ཡོད་ལ་རེ་འདན་ནོ། ཉི་མ་ཨ་ལོ་ཚོ་རེ་སྒོ་རྩ་འཛིན་འགྲོ་ཚེ་ན་ཨ། ངོ་ཤེས་འགྲིག་གི་རེད། ཉི་མ་ཨ་ལོ་ཚོང་རེད་ག་ས་ག་ངོ་ཤེས་འགྲིག་གི་རེད་འདི་ནོ། ཤ་ཚ་མི་འགའ་ཅི་ཅི་དེ། མྱོང་ཆོས་མ་རེད་ཅི་ཉི་མ་ཨ་ལོ་ཚོ། ཅེས་མ་ཅོང་དུ་ཁེར་ཁེར་ཡ་ལ་འོང་མོ་གྲོང་མི་ཅོང་དུ། ཡ་གི་ད་ཁྱོད་རུ་ཁེ་འགྲོ་ལ་རེད། ཞེ་ལེ། ཨ་ནི་ང་ལ་ཁྱོད་རང་སྐད་ཆ་རེ་ཅི་དྲིས་རྒྱུ་ནི་དྲིས་གི་རེད་ད་ངས་ཁྱེད་གཏོང་ལེན་བྱེད་རེད་ངས་རྫུན་བཟོ་ཤེས་མ་ལེ། མ། མ་རྫུན། ང་ཁྱེད་རྫོགས་སོང་ན་ཆོ་ལེ་རེད། ཁྱེད་རྫོགས་སོང་ཆོ་ལེ་རེད་ཁྱོད་དེ་རིང་ང་དགའ་དྲི་ལྟ་ཁྲེལ་བྱེད་སྤོ་ཁྲེལ་བྱེད་ཁྱོད་ཚ་རྒྱུག་རྫུན་ན་ང་རྒྱུག་རེད། ཧོ་ཡ། དེ་ཉི་མ། དེ་རྫོགས་མོ་དེ་རྫོགས་མོ། དེ་རྫོགས་མི་ཕོད་ཅེས་རེད་དེ་རང་སེམས་ནང་དགའ་ཟས་བཅོས་ན་དེ་བདེ་ཤོས་དེ་དོན་དག་འདྲ་གི་རེད་དེ་འཇིག་རྟེན་ཆོས་ཉིད་རེད་ལ། ཨོ་ཨ་ནི་ཆོས་ཡིན་ཐུབ་བ། མ་ཁ་རུ། ད་ང་ཁེ་ནི་ན་ངའི་རྒན་ལགས་ད་བཟོ་ནི་ངའི་རེ་བ་རེད་རྒྱལ་བྲིས་དེ་ནས་ཕོང་ནི་ན་རྒན་གི་ཆུ་འཛིན་ན་དེ་སྐད་ཆ་ན་དེ་ཤིག་དེ་ལ་དེ་ང་ཁེ་ནི་ན་ང་དེ་མི་ཆེ་ཤི་མོ་ཤི་མོ་འཛིན་ན་རྒན་ལགས་ཆུ་བཟོ་གི་དེ་ང་རྒྱུན་དེ་གི་ད་རེ་ཏེ་ཅི་ཐད་གཏོང་བཟོ་དགོས་དུས་ང་ལ་ལས་མེད་དེ་ན་བེན་དུས་ང་ལས་མེད་ལས་རོགས་ཅིག་ཚུ་བྲིས་རེ་བ་རྒྱལ་བྲིས། ཨ་ཅི་མཛད་ད་ན་རེ་ན་རེ་ཅི་ཟེར་ཤེས་མི་ནམ་པ། མི་ཤེས་ད་ཅི་ཤེས་དེ་བས་གོ་རྒྱུ་མེད། མི་སྐད་ཆ་འཛོམས་ལེ་ག་ག་ན་ཅི་འདྲི་རེ་ཤེས་ཐད་ཅི་འདྲི་མཛད་ཨ་ཡིན། ཅི་ཟེར་དེ་ག་ད་ཕི་ཀེ་ཤེལ་གྱི་རྒྱལ་བྲིས་འདྲ་དེ་ནི་རིན་ཆེན་མི་འདའ་ནང་དུ་ན་ལ་ཨེ་ནི་ཕ་རྒྱུ་རུ་རྫོ་ལེ་ཡིན་དུས་ལེན་རུ་ཅི་རྫོ་ལེ། ཕི་ཀེ་ཤེལ་གྱི་རྒྱལ་ཡིན་དུས་ནང་དུ་ན་ཡང་རྒྱལ་རུ་མཛད། བོད་ཉི་མ་ལོ་ཚོ་ངའི་དངོས་པོ་དེ་འདྲ་མ་ཚོ་གོ་མ་ཐུབ། ཆུ་གྲུ་འཛུགས་ཐོན། དེ་ཕི་ཀེ་ནང་རྒྱལ་ན་ལེན་རུ་ཅི་རྫོ་ལེ། ཕི་ཀེ་ནང་རྒྱལ་ན་ནང་ཡིན་ན་ཡང་ལེན་རུ་རྫོ་ལེ་ཡིན། ཨོ་ད་དེ་འདྲ་དེ་འདྲ། ནང་ཡིན་ན་ག་ན་ལེན་ཁང་རེ་འཇལ་དང་། མི་མི་ད་ཅི་གནས་ཀའི་གནས་ཀའི་ག་དུས་ཁང་ན་ཟེར། གནས་ཀ་གནས་ཀ་ག་དུས་ཁང་། དེ་ནོ་དེ་དེ་དེ་ན་ངས་དེ་ན་ལས་མེད་འགྲོ་ཡོང་གོ་མ་གི་ང་ཡེ་བེན་གོ་ན་འོ་ལས་མི་དེ་ཐུང་རེ་བེན་དུས་རྒན་གི་ང་ལེན་རུ་ཅི་ད་དེ་རེ་བའོ། ནང་དུ་ན་ཡག་འོང་། ད་ནང་ལ་ཡོང་ནས་སུ་ལ་ལེན་ག་ན་ལེན་ན་ཕི་ཀེ་རྒྱག་དགོས་ལེ་ང་ལ་ཅི་ཟེར། ཁྱོད་ལ་རྒྱག་དགོས་ལེ་རུང་། ང་རྒྱག་དགོས། ཡ་ཡ་ཡ། ངས་ཁྱོད་དེ་འདྲ་དྲན་བསྡད་སོང་ས་གི་དྲན་བྱུང་། དེ་དྲན་གྱི་ལྷ་ས་སྔ་ཆེན་དེ་དྲན། རྒན་ལྷ་ས། དེ་དྲན་བསྡད་སོང་། དེ་བས་དེ་ལས་བས་དེ་ལས་ན། ད་ང་སེམས་དེ་བས་འདི་ལས་ཡོང་ག་འདི་བས་འདི་ལས། འདི་ང་ཚོའི་ནའོ་རྒན་ལགས་ཕི་ཀེ་རེ་རྒྱུ་རུ་ལས་རུ་རྫས་དེ་ན་ཡི་གེ་རྒྱབ་ཀི་ནུ་ཧོ་ནོ་དེ་བས་ན་ནོ། ག་ཅི་རྫོ་ད་ཁྲ་ཡི་གེ་རྒྱ་དེ་རྫོ་ལེ་ཡིན། ཧོ། ཁྱོད་རྒྱ་ཡིག་སྤྲང་མོ་ཤེས་དོ། མི་ཤེས་ཡ། དེ་ཡི་གེ་སུ་རྒྱ་རུ་ཤེས་ཤིང་། ཁག་པེ་ཅི་རྫོ་གོ་དེ་ན་ཡི་གེ་རྒྱོ་འགྲོ་རོ་དེ་ད་ཤོ་ཡོད་མི་ཡོད་མི་ཤེས་ཁྱོད་ང་ཡོད་ལ་མི་ཤེས། རྒྱ་སྐད་ཡག་མོ་ཤེས་སུ་ས་ལོང་ཁྱོད། ད་མི་ཤེས་ཨའོ། ཁྱོད་རྒྱ་སྐད་ཡག་མོ་ཤེས་སུ་ས་ལོང་གི། རྒྱ་སྐད་རེད་ཁྱེད་ཀྱིས་ཤེས། དང་མོ་ཡག་མོ་ཡོང་སྤྲང་མོ་རྒྱག་དགོས་ན་མི་ཤེས་ད་ཟ་གིན་འཐུང་གིན་ཙི་ཧྲ་ཙི་ཧྲ་ཙི། ནང་རྒྱུད་གྲོ་དོན་ལ་ལན་ལ་དགའ་མཁན་ཅི་ས་ཡོད། ད་ལྷ་ལོ་ཆུང་ཁོ་ནི་ཡང་ཆེ་གདོང་ནི་ཚེར་མ་མྱོང་ལྐོག་མ་མྱོང་དེ་ཁ་རུ་དགའ་སོང་འདྲ་ནི་ཆེན་པོ་ལས་ངོ་གི་ནི་ཁེམ་ལྐོག་གདོང་ལྷ་ཁེམ་ཤི་ད་ལས་མེད་སང་ནི་ནི་མི་ཚེ་ལ་སང་དོ་ལ་སང་དོ་ལས་ད་དེ་རིང་འདྲ་དགའ་བོ་དེ་ངོ་གི་ནི་ཁེམ་ཤི་ལས་མེད་རྫི་རེ་འདྲ་ཆེ་མེད། ཁོས་ཡང་ལོང་ལུས་པོ་གཅིག་ང་ལྟད་མོ་བསྟན་ན་ཨ་ཆོ་ཡི་མ་གི་ལན་འདི་དེ་ཅི་འདྲ་སང་ལྟ། དེ་ང་ཕེར་མི་ཟི་མི་ད་རྫོང་ས་དེ་ཆོག་ཕེར་མི་ཟི་མི་ད་རྫོང་ས་རྫོ་དེ་ཅི་ཟེར་ཕེ། ཨ་ར་དེ་ནའོ་གི་ཨ་ལོང་ཅུང་དེ་ཆོག་གི་ཕེར་མི་ཟི་མི་ད་རྫོང་དུ་ད་ང་དེ་དེ་གྲ་རེ་ཆོག་ཕི་ཁེ་ཇི་ཟིན་ནོ་ང་ཕེ་ཆེ་ཚོ་ཟམ་ད་དེ་ཅི་བས་ལོང་ཕོ་ལེ་རེད། ཨོ་ཕི་ཁྲེ་རྒྱ་སེ་ཡིན། ཨོ་མི་ཤེས་ད་ཅི་ཐ་ཤི་ཅི་འགྲོ་ཁོང་འགྲོ་བཟོ་དུ་ཆུ་ག་ར་ཡོད་ཅི་ནང་དུ། མ་ཚ་ཨའོ་ང་ཁེ་ལེ་ཙོ་གེ་ཁེ་ལེ་རོ། ཁྱོད་ཁེ་ལེ་རེད། ཨོ་ཡ་དེ་ང་ཁྱོད་ཁེ་ལེ་རེད་ད་ང་ཁྱོད་ཁྲིམས་ཕ་རྩེ་དགོས་ཀྱི་དེ་ང་གཞི་མ་ད་ཁང་ཁ་ཁང་ཁ་པ་རུ་པ་རུ་ཡག་ལེན་རུ་བཟོ་གི་དེ་ང་ཁྲིམས་ཕ་དེ་ཡིན་ཟེར་དེ་ངས་འོ་ཡ་བཟོ་ད་དེ་ལས། ཨེ་ཙེ་ཨོ་ཡ་མི་བི་ད་དེ་ང་གཉིས་ད་ང་གཉིས་འདྲ་མེད་སྐྱོན་མེད་བཟོ་ཚར་ལེ་རེད། ཨོ་ཡོ་གིན་ཨོ་ཡོ་གིན། ངས་ཁྱོད་ཕ་ཆི་ཆེ་པ་ཅི་ཟེར་མི་འདྲ་ད་ངས་ཁྱོད་གཞི་མ་ང་ཁང་ཁ་ཁང་ཁ་ངས་ཁྱོད་ཡག་ལེན་ཅོག་བཟོ་གི་དེ་རེད་དེ་ལས། ཨོ་རེད་དེ་དེ། ད་ང་གཉིས་ད་ལྟ་རྩེད་མོ་གསར་པ་ཞིག་ཡོང་ཆ་འགོ་བཙུགས་ཡོང་ཞིག་བཟོ་དེ་གོང་ངས་ཁྱོད་ཡག་ལོང་ལུས་པོ་དེ་ཅི་སྟོན་འདུག་ཟེར་ནས། ཨོ་ཡོ་ག་ག་ཨོ་ཡོ་ཡོ། མ་ད་དེ་ཙག་དེ་སེ་རེད་དེ་འདྲ་སྤྲང་མོ་རྒས་རྒྱུ་ཁྲོ། ཙག་རེད་མི་ཤེས་ན་ཆེ་ཡིན་ན་ཚོང་ཁ་འདི་རྒྱན་རོ་ལ་མི་ཤེས། ང་རྒྱལ་ཚར་མོ་ཙེ་རྒྱལ་རྒྱུ་དགོས་ན། ལ་ལ་རེ་ལ་ལ། ཨ་རོ་ཤི་ད་བོད་ཉི་མ་ལོ་ཙག་གི་གྲོ་མ་མ་གྲོ་མོ་རོ་མ་དེ་ད་དཀའ་མོ་མ་ཡིན། ཡ་སི་ངོ་མ་ལྷ་སྙིང་ཁོང་རུས་པའི་གཏིང་ངོ་མ་བཀའ་དྲིན་ཆེ་ཐུགས་རྗེ་ཆེ་རྒན་སྣ་གཅིག་ན་ལས་སྣང་དུ་མ་ཤ་དེ་སེ་དེ་འོང་དེ་སེ་དེ་འོང་ཅི་ཟེར་འདྲ་དེ་ནི། ཁྱེད་ཚོ་གུ་རུ་ཕི་ཀེ་རྒྱལ་འདྲ་དེ་ང་མ་མྱོང་དེ་ཨ་འགྲོ་ལྟ་འདུག་ཕི་ཀེ་མ་རྒྱལ་ན་དྲ་རོགས་འགྲོ་ཐུབ་ནི་དོ་ཡི་ཁོ་ཚོ་ལ་ལྟ་ས་སེམས་འདྲ་མེད་ཚར་རེད་དེ་ནི། ཁྱེད་ཚོ་གུ་རིན་ཆེན་མི་ང་སྒོ་རྒྱལ་གྱི་སྤྲང་མོ་རེད་ཡ། དེ་ཆོག་ཕི་ཀེ་མ་རྒྱལ་འདྲ་ཡ་འོང་མ་ཚོ་མི་རོགས། མི་དགོས་རེད། རྒྱལ་གི་རེད་མི་རྒྱལ་ཚ་དུ་ལྟ་སོགས་མ་རྩ་ཡོད་མ་ཉི་མ་རུ། ལྷ་མི་དང་ངོ་ལ་ཡ་མེ་མེ་ག་རེ་དེ་ཁོ་ཚོ་ལ་མེད་དུས་དེ་ནི་མི་མི་ང་མི་མི་ད་མི་སེམས་རེད། ད་ཁྱོད་རུ་ཐེངས་མ་དང་པོ་ང་ཚ་བཙལ་དུ་ཁྱོད་རུ་ཁ་དྲང་པོ་རེད་འདིར་ད་ཁྱོད་མ་འོངས་པ་ཡོང་བ་རེད། རེད། ད་མ་ད་ཁྱོད་དུ་ནི་དབང་པོ་རྙིང་པ་རེད་གི་དེ་ཐད་གཏོང་བྱས་ནི་ཡུན་རིང་པོ་རེད་གི་དེ། མ་ཝང་ཧུང་མ་ཁ་རོ་ཅ་ལག་འདྲ་པེ་ཅི་ཚོ་ཁ་རོ་ཁ་རེ་འདྲ་ཤེས་ང་ནང་ཆུ་ཁ་མདོག་འདྲ་པེ་ཅི་མདོག་འདུག་དགའ་སོ་རེ་མི་སོ་གི་སྣེ་རྩེ་དེ་གའི་སྤྲང་མོ་དེ་འདྲ་མ་མ་ཅི་ས་འདྲ་ལོ་ནི་མང་པོ་རེ་འགྲོ་ལེ་དེ་ཕི་ཀེ་འདྲ་དེ་གའི་མ་རྒྱན་དེ་རེ་ཡ་མ་ཙམ་མི་ད་དེ་ང་ནི་ལྷ་རྒྱལ་མ་ཧོ་དེ་ནི་འགྲོ་ལྟ་འདི་ད་ལོ་སེམས་འདྲ་གི་འཇོ་ཡོང་དུ་གི་གུང་འགྲོ་པ་དེ་ཉིད་ཡག་ཤོས་རེད་འདི་འདྲ་མི་འདྲ་འདྲ་མི་དེ་དེ་ལ་ངོ་ཆེ་ཆུང་འདྲ་ང་ནེམ་ཛོ་རེ་དེ་ཧ་ཙེ་ཛོ་རེ་ནི་ང་དེ་གི་རྗེས་སོ་བའི་གཏོང་འདྲ་ང་འདྲ་རེ་ལྷ་ཙུ་ལེ་མི་ངོ་ཤེས་བསྡད་ནི་ཛོ་ལེ་དེ་ཉིད་ཕི་ཀེ་རེ་ཇི་རོ་ཛེ་ན་འདྲ་མི་འདྲ་ད་ཁྱེད་ཚོ་གུ་རུ་ཁྱེད་དེ་ཡོང་ས་མི་ད་སེམས་འདྲ་ད་ཙེ་མ་རྗེ་ན་མི་ལོ་སེམས་འདྲ་ཁྱེད་ཉིད་རེ་བ་དྲང་མོ་ཆེ་དེ་དེ་དེ་གོ། མི་དེ་ཡང་འདྲ་མི་འདྲ་ཁྱོད་དེ་ཅི་བཟོ་གི་རེད། ཁྱེད་རང་ལོ་ལི་ཉིན་ལི་རིང་ག་ནས་ཕི་སྤྲད་མི་ཚོ་མ་ལོག་བཟོ་དེ་ཁྱེད་རང་འདྲ་མི་འདྲ་རིང་ག་ན་ཁྱོད་ལ་མི་སྤྲད་ཡ་ཅི་བཟོ་གི་རེད། ཨོ་ཡ་གི། ད་ཡག་ཆུ་ལོང་དུ་དཀར་ཡག་ཆུ་ལོང་དུ་དེ་ང་གཉིས་མཇུག་མཐའ་གི་འགྲན་བསྡུར། ཨ་ལོང་མོ་ཅོ། ཆ་ཅན་མ་ཆ་ཅན་མ་ཡག་ལོང་ལུ་པོ་ཚང་མ་ཚོས་རེ་ལི་བྱེད་དུ་དཀར། ཚང་མ་རེ་ལོ་རེ་ནི། ཚང་མ་རེ་ལོ་རེ་རེ་མི་ལོ། ནི། ཕ་ཁ་ཅིག་ཕེ་ན་ཕ་དུ་རེད་མི་ཟེར་བསམ་ད། ད་ཕ་ཁ་ཅོ་གི་རེད་མ་ཅོ་རུང་ཅོ་རེད། ད་ད་ན་ཕ་ད་ཚོ་ཡག་ཆེ་ཟིག་ཅོ་ར་ཆེ་ཨེ་ཤེས། ད་གི་ང་ཚ་མ་ཡ། ཡ། ད་ཕེར་མི་ཟུམ་མི་དེ་དུ། གར་མ་ལོ་ད་ག་ལེ་ག་ལེ་ཕི་ཁ་ཀོ་དུ། ག་ན་ཅི་ཟོ། ག་ལེ་ག་ལེ་ཕི་ཀོ་ར་རྒྱོ་དུ་ཀོ་ར། འགྲོ་བའི་ནོ། ཀོ་ར་ག་ལེ་ཕི་རྒྱོ་དུ། ད་རེད་དེ། ཨ་ཡ་མ་ཡ། དེ་འདྲ་ཞིག་ཡོད་བསམ་གི་དྲན་ཞིག་ཨའོ། ཨོ་ཡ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 ། ད་ང་ཚེ་ཤི་མ་རེད། ཡོ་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 ཡོ། དེ་ངས་རྩེད་མོ་འདུག་ག་ཚེ་རིང་གི་ལྷ་མི་འདུག་མ་རེད་ཡ། རྩེད་མོ་རྩ་འདུག་རེད་ལ། རྩེད་མོ་རྩ་འདུག་ཅི་འདུག་ཡ། རེད་རེད་ང་། ཡ་ཡ་ཡ། ད་ང་གཉིས་མགོ་ཡ་རྩོད་རེད། ཨོ་ཡོ་ག་ག་ཡོ། ཨོ་ཡ། ད་ཁྱོད་སྐད་གོ་ཕ་རྒྱོ། དེ་ངས་ཁེམ་རྒྱལ་མི་ཤེས་ན་འདི་སོ་ཁེམ་རྒྱལ་མི་ཤེས་ག་ནས་རྒྱལ་གི། ཨོ་ད་རྒྱལ་མི་ཤེས་ནི་ཁྱོད་སྡོད་སྡོད་དུ་ངས་སྐད་གོ་རྒྱལ། ཨོ་ཡ་ཚེ་རིང་ང་ཅག་ཡ། གང་ཤེས་ཉི་མ། ཀོ་རི་རྒྱལ་མི་ཤེས། ཡ། ཀུ་སི་ལ། ཨོ་ཡ། ད་ཁྱོད་ཕང་ཚ་ལེ་རེད་གོ་དགའ་དགའ། ཁེ་མ་རེད་ནི། ད་ཁྱོད་ད་རོགས་ཁྱོད་ཁེ་དེ་ད་ཁེ་དུ་རྒྱུ་མ་གོ། མ་ལ་མ་ད་སེམས་བདེ་ལེགས། ད་རང་སེམས་བདེ་ལེགས་ཡིན། བདེ་ལེགས། ཨོ་ཕི་ཁེ་ཐེ་མ་ཉེ་རྒྱ་འོང་དུ་ཁྱོད་སེམས་བདེ་འགྲོ་ར། ཨོ། ཁྱོད་ཤེས་ཡང་མོང་གི་ཉི་མ་ལོང་གི། འགའ་རེ་ག་ཚད་མི་གི་ག་ཚད་རྒྱ་དེ་སེམས་མ་ཚ་བདེ་མི་ཏིག་ཏིག་ཚ་པ་ཟ་འོ་ད། ཨོ་ལ་ཅི་ག་ཁྱོད་ཤེས་ཡང་མོང་གི། ཡ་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 མ་ལོ། དེ་འཇའ་སྟོང་དེ་བཞིན་གཤེགས་པར་མིན། ད་ངས་ཁྱོད་སྐད་ཆ་དྲིས་དུ་ཁྱོད་གླུ་ལེན་ཅི། སྐད་ཆ་དྲིས་གླུ་ལེན་སྣེ་ཅི་བྱེད་མེད། གླུ་དྲང་མོ་ཅི་ལེན་མི་ཤེས་རེད། ད་ཅི་བུར་བ་ར་ལེན་གི་རེད་ལ། སྐད་ཆ་དྲིས་འོང་ན་ང་ཤེས་ཡོང་ང་ཤེས་ཡོང་། བུར་བུ་ར་ལེན་རེད་འོང་། རྫུན་ལས་མེའུ་ལྷ་ཁས་མི་ལེན་ཤེས་ལེ་མི། ཨེ་ན་རྒན་མཆོག་གི་ཡི་སོང་ཡ་ཕི་ཀའི་རྒྱལ་ཡོང་དུས་ཨེ་ན་ཁྱེད་ཚོ་གུ་རོ་མདོང་བཅུད་འདི་ད་ཁ་རོ་ཁ་ཚོང་ཡ་དེ་དེ་བཟང་འདི་ལེམ་སོང་དེ་ཁས་མི་ལྐོག་མི་ཤེས། དེ་སྐད་ཆ་དྲིས་ན་ཁྱོད་ངའི་སྐད་ཆ་ཤེས་ཡོང་། མི་ཉི་གྲངས་ཉིན། ཚེ་རིང་མཚོ་དགའ་གྲངས་ཉིན་ད་དེ་ནང་ཡིན་ཉོན་དུ་ཡ་ཡ་ཡ། ད་ངས་ཁྱོད་སྐད་ཆ་མདོར་བསྡུས་ཀྱིས་དྲི་ཨ། ཨོ་ཡོ། ཁྱོད་ད་ལྟ་ད་བརྒྱ་ཆ་100ཨ་འདྲ་རེད་འདོད་ཀྱི་ར། གང་འགྲོ་གནས་མི་ཚུད་ཟེར། ཨ་འདྲ། ན་འདི་སུ་མི་ཤེས་འགྲོ་ཚུལ་ཆི་བ་ལས། མི་ཤེས་ཆི་ཚུལ་རོ། མི་ཤེས་ས་གི་མི་ཤེས་ཆི་ཚུལ་རོ་དགེ་ལ་འགྲོ་ཨེ་དེ། ཁྱོད་ཨ་འདྲི་རེད་དོན་འདྲི་རེད། བརྒྱ་ཆ་100ཨ་འདྲི་ཡིན་གྱི་རེད། ཨ་འགྲོ་ཨེ་འགྲོ་ད་ང་བའི་ཤི་དེ། ཅི་ཟེར་མ་ཡོད་ཚུལ། ཨོ་དེ་ཚོ་དེ་ཚོ་ལེ་རེད། ཨོ་དེ་ཚོ་ལེ་རེད། ཨ་འགྲོ་ཨེ་འགྲོ་ཨ་འགྲོ་ཨེ་ནི་རྗེ་མོ་ཡ་གྲུ་འདྲི་ལེ། དེ་ཉི་མ་ལ་ཚོ་ཚ་བོ་གི། མོ་མོ་ཚ་བོ་ཅེ་སི་གོ་རེད། ཨ་ལ་གནས་མི་རྫུན་ལ། ད་ཉི་མ་ད་ལོ་གངས་ཁྲོད་པ་དེ་དངོས་པོ་ཐག་ལ་ལ་འགྲོ་ལི་དུས་ཚོད་རེད། ཐག་ལ་ལ་འགྲོ་ལི་དུས་ཚོད་ས་ཐོད་འོང་ན་ཨ་འདྲི་ཅུང་ཅུང་རེད། ཨ་འདྲི་ཅུང་ཅུང་། ད་ལ་འདི་ལྟར་ཨ་འདྲི་ཅུང་ཅུང་ག་ཧོ། ཁྱོད་འཐེན་ས་མི་གདའ། ཨ་འདྲི་རེད་སོང་ཟིག་ཅི་ད་ཁྱོད་ཅུང་ཅུང་མ་ཡི་དུ་སེམས་རེད་ད་ལྷ་ད། ཁྱོད་འཛག་གི་དུ་ཤ་ཚ་མོ་ཅིག་གི་ཉི་མ་ལོ་ཚོ་རྒྱག་དུས་དུས་འདྲ་ཞིག་ང་། ད་ཚེ་ཡོད་རེད། ཡ་ཡ་མ་ལོ་ད་ནི་འཇའ་སྟོང་དེ་བཞིན་གཤེགས་པར་མིན་ཏེ། ཨ་འདྲི་མཉམ་པའི་གཉེན་སྒྲིག་བཟོ་མྱོང་། མ་མྱོང་། གཉེན་སྒྲིག་འདྲ་གཅིག་བཟོ་མ་མྱོང་ནི། ལྷ་མ་མྱོང་། དྲི་གཞི་ཡོད། ཨོ། གཉེན་སྒྲིག་བཟོ་མ་མྱོང་ནི་དྲི་གཞི་ག་ནས་དགོས། ཨ་ཉོ་གྲུ་བཞི་རེ་ཁུ་རྒྱུ་གཉིས་དེ་བརྙན་འཕྲིན་ནི་བཟོ་ས་གཉིས་མ་རེད། བདེན་པ་མ་རེད་ནེམ་ཛོ་ལེ། བདེན་པ་ཀུན་གྲོགས་ཀྲིན་ཤིན་ཧོ་ཀྲོང་བཤད་དུ་བོད་ཉི་མ་ལ་སྐད་ཆ་ཤ་ཚ་མོ་འགྲོ། ད་ལྟ་འཇིག་རྟེན་གྱི་ཆོས་ཉིད་རེད། བརྙན་འཕྲིན་གློག་ཆས་མ་སྤངས་གི་སྔོན་བརྙན་འཕྲིན་གློག་ཆས་མ་ལེན་གི་སྔོན་ལ་གྲུ་བཞི་ཅན་ནི་ཆོག་བརྙན་འཕྲིན་གློག་ཆས་ནི་ལེན་གྱི་མ་རེད། དེ་འདྲ་རེད་སོང་ཟེར་རེད། ད་དུད་འགྲོ་རེད། ལྷ་རེད་གནས་མི་ཛོ་ལེ་བརྙན་འཕྲིན་བིས་མ་མྱོང་། ཨ་སི་དེ་ནི་གཟའ་ཚེ་རུ་སེམས་འགྲོ་བའི་བཤད་དུད་འགྲོ་འདོང་མ་མྱོང་། ད་ཆི་ལོ་ཆུང་དུས་འགྲོ་ལོ་འདུག་ལོ་མ་ཤེས་དེ་ཁྱི་ཚོ་གི་རོ་སྔ་འདས་སུ་འདས་འདྲི་ཅན་མ་ཤེས། ད་ཆི་འགྲོ་སྙིང་འདུག་སྙིང་རེད། དེ་ནི་ཁྱི་ཚོ་གི་རོ་ཨ་ཉོ་འདྲི་རེད། དེ་སོ་མེ་ལི་རེད་མ་བ་སེམས་འགྲོ་དེ་ནི་ཨ་ཉོ་རེད། དེ་ཁྱི་ཚོ་གི་རོ། ཨ་ཉོ་ཤུ། ཨ་ཉོ་ཤུ། དེ་རོ་ཚ་ན་ཨ་ཉོ་ཤེས་འདུག་ཨ་ཉོ་ཤུ་འདུག་ལ་མ་ཡིན། ཤུ་ཛོ་ལ་ཨ་ཉོ་ཤུ། ལ་གནས་མི་ཛོ་ལ་དེ་ནི། བརྙན་འཕྲིན་བིས་མ་མྱོང་། མནའ་མ་འགྲོ་མ་མྱོང་། གཟའ་ཚེ་རུ་བིས་བཤད་མ་མྱོང་། དེ་ནི་ཨ་ཉོ་རེ་ནི་ཁུ་རྒྱུ་གཉིས་དེ། དེ་མེ་ལི་ནི་བིས་ཡོད་ཐེ་མི་ད་ཅོ་ཡོད་ཐེ་མི་ད། ཡ་དེ་ནི་རེད། མེ་ལི་བཟོ་ཕེ་འོན་ཅི་ཅོ་རེ་བྱ་ནི། དེ་ནི་དུད་འགྲོ་ཨ་ཉོ་ཆེན་པོ་རེད་ད་ཡོད་ད་ད། ཨ་ཉོ་ལོ་13 14་ཙི་རེད་འགྲོ་ལས་ཆེན་པོ་རེད་འདུག་ཨོ་སྐྱེས་མི་ཚེ་མེད་ཡང་ཡང་། བུ་རེད་འོ། དེ་མི་ཚེ་མེད། མེད། དེ་དེ་བཟང་ཨ་ཉོ་གི་ངོ་ལ་བལྟས་སེམས་འདྲ་རྒན་ལ་ཨ་སི་ད་ལི་ངོ་མ་འཛོ་དུས་དེ་ནས་ཕ་མ་ལོ་ཆེན་པོ་ནེ་རུ་སེམས་འདྲ་དེ་གི་ཡོད། དེ་ཨ་ཉོ་འོ་དུས་ཨ་ཉོ་གི་ངོ་ལ་འདྲ་བལྟས་དེ་དེ་ནས་ཁྱི་ཚོ་གུར་ས་ག་དུ་སོང་འདྲ་ཁྱི་ཚོ་གུ་རོ། ལས་ས་འགྲོ་ས་འདྲ་ཁྱི་ཐོག་མ་དེ་དེ་གི་ལ་ལྟ་ས་འདྲ་དེ་ཚེ་ཐོག་མ་དེ། མ་གི་འདི་རུ་འདྲ་ཡི་དེ་ན་གི་ནི་ལོ་སང་ཙི་རི་མེ་རི་དེ་དེ་དེ། ཕ་གི་ལོ་ཆེན་པོ་རེད་དེ་ཨ་ཉོ་འོ་ལེ་རེད་དེ་གི་བས་དེ་དེ་ནི་དུད་འགྲོ་དེ་ཡ་ལེ་མི་སུ་གཉེན་སྒྲིག་བས་ཇི་འདྲ་དེ་དེ་དེ་དུ་སོང་འདྲ་ནི་ཁྱི་བཟོ་མ་མྱོང་། ཡ་ཡ་ཡ། སྐད་ཆ་ཀྲིན་ཤིན་ཧོ་ཀྲོང་མོ་བཤད་དེ་ཤེས་མི་རྣམ་པ་མི་560་གི་གོང་འགྲོ་རྒྱལ་དགོས་རོགས། མི་560་ད་མི་རུང་ཡང་ཤེས་མི་བཟོ་འདུག་གི་ན་ཕ་ཤི་ཟླ་ཤེས་ཚ་ཉི་མ་ཉེ་ཚ་ཐོན་འགྲོ་རེད། དོ་དགོང་མི་560་གི་གོང་འགྲོ་རྒྱལ་དགོས་རོགས་སམ། ཨ། ཡི། དེ་འདི་ཀོང་འགྲོ། དེ་ནི་ཁྱེད་གཉིས་ཕུ་ཁ་ཁ་ཟེར་མི་འདྲ་རེད་ནི་དུས་ཚོད་ཅི་ཚོད་རེད་འགྲོ། ཁ་ཧ་ཟེར་ན། སྙོམས་པོ་འདོང་མ་མྱོང་མཁན་ད་ཅི། ཅི་འདྲ་ཟིག་ད་འགྲོ་ཉིན་རེད་དེ་སྤོན་ཁོ་སོང་ནི་ཆ་འདུག་ལས་འདྲ་འགྲོ་ཆ་འདོ་ཚེ་རུ་འདྲེ་དེ་འདྲ་བའི་གཟའ་ཚེ་རུ་ཡ་མ་མྱོང་། དེ་ནི་དེ་ཕ་ད། ས་མཚམས་ཁྱིམ་ཚང་ར་བྱས་ཚར་དུས་དེ་དེ་སྔ་སེ་དྲང་མོ་ཡིན་ཟེར་ཏེ་དེ་རྒྱ་ཚོས་དེ་འདི་རུ་གཏན་འཁེལ་ར་མ་རྩ་བཞག་སོང་ནས་སོང་ནོ་ར་ཅི་མི་འགའ་ཡི་དེ་ཚོང་སྣང་ཅི་ཡིན་ན་སེམས། དེ་གཡོ་རྫོ་གིན་ད་དེ་ཨ་ཉོ་རུ་འོ་ལེ་རེད་དེ་ནི་ཁྱི་རྫོ་གི་རོ་མ་གི་ནེ་རོ་རེད་ད་དེ་གི་གཡོ་རྒྱུ་ལྟ་རྒྱུ་དྲང་མོ་དགོས་རེད་དེ་ཁ་རོ། དེ་ནི་དེ་གི་འདྲ་ལྟ་ས་འདྲ་ཁྱི་སྣེ་རྩེ་འགྲོ་ས་ལྟ་ས་ཐོག་མ་རེད་དེ་ནི་ཨ་ཉོ་འདྲ་འུ་ཚ་དུས་དེ་འདྲ་སྟབས་བདེ་བོ་མི་ད་ད་དེ་ལ་སོང་ནོ་འདོང་གི་རེད་ལེ། ཤ་ཚང་དང་འགྲོ་ཉིན་ནོ་ངོ་གི་ག་ལི་གི་སོ་ལས་དགོ་ན་ཨ་ཉོ་འདྲ་དེ་སྡུག་མོ་བའི་འགྲོ་ནི་ཆི་ཤི་དེ་མ་ཚད་ང་གི་མ་གི་དེ་སྤྱི་གཏོང་ནད་པ་ཨེ་ལི་བལྟས་དུ་ནི་དེ་ནི་ག་ཚད་ང་མ་དེ་བློ་ལ་འདང་འདུག་དགོས་རེད། 2008་ལོ་ནས་ན་ཆི་དེ་ན་ནི་དེ་གཡོ་ཚད་བའི་བློ་འདང་འདུག་དགོས་རེད། དེ་ང་དེ་འདྲ་ཆི་ཚོ་དགོས་རོ་འཚོ་བ་ཡོང་རྒྱ་དེ་ཅི་ཆི་ཚོ་དགོས་མི་ས་གི་དེ་འདྲ་བའི་ནི་དུས་ཚོད་མི་ད་དེ་ལྟ་ལས་ཆི་མི་ལྟ་འགོ་ཆི་མི་ད། དེ་ཕ་མ་སེམས་འགྲོ་ཡོད་ཨ་ཉོ་ཙ་ཀེ་ཨ་ཡ་དེ་ན་སོང་ནོ་འདོང་ནོ་མི་སྟི་གི་འདྲ་མ་ཚ་ནེམ་ཛུ་ལའོ་གེ་ལ་ལྷ་ཡ་ཅི་ཏོང་མོ་ཆེ་ཤོས་གི་ཤི་རེ་ང་དེ་དང་བཟང་དུ་མ་ན་ཤི་མོ་མང་པོ་རེ་ང་རྒྱུ་མཚན་ངོ་གི་ལོ་རྒྱུས་ཏེ་སི་ཏེ་ཙི་ཤི་འདུག་ལས་དུད་འགྲོ་ཤི་འདུག་ལས་ཙི་དེ་ཏོང་འདྲ་བས་ཚ་དུས་མི་ཤི་ཇི་ཤི་རེད་དེ་ར་ལས་རྒན་གི་དྲི་ལས་འདྲ་བས་འདུག་དེ་དུད་འགྲོ་བས་འཆད་བསྡད་འདུག་ལས་དེ་ནི། ང་གི་ཐད་གཏོང་དུ་ཡོད་བཟོས་ལས་ད་འཆད་ལ་ཕ་གི་ཡོད་མ་གི་ཙ་གེ་ཡོད་དེ་ད་ཅི་ཁྱི་མདའ་ཡོད་དེ་ཕ་གི་འགྲོ་འཆད་ལ་མདོག་མདོག་དགོས་དུ་ང་ཨ་སི་ག་མི་བཙལ་དོ། ད་ཚོང་ལས་རེ་བཟོ་འཆད་ན་འདུག་ཡོད་ཕ་གི་ཡོད་ཡོད་ཨ་ཉོ་ལྟ་ཡོད་ཨ་སི་འགྲོ་མི་དགོས་རོ་ཐད་གཏོང་བཟོ་དེ་ནི་ཚོང་ལས་བཟོ་བྲིས་དེ་ང་ན་ནིང་ཡིན་གི་ལོ་ཐད་གཏོང་དུ་འགྲོ་བཟོས་ལས་གི། མ་ལོ་ཡོ་ཡོ་ཡོ་ཚེ་རིང་ཆེ། འདྲ་ཆོག་འདྲ་ཆོག་ད་དེ་སང་ལས་མ་རེད་སྐུད་ལས་རེད་སྐུད་པ་རྒྱག་གི་རི་མོ་རེད་སོ་སོ་དེ་འདྲ་རེད་འགྲོ་ལས་རེད་དང་རང་ཕོ་གི་གཅིག་དགོས་སོ་རྒྱུ་ད་མ་རྒན་དེ་འདྲ་ཉང་ཐོག་ནད་པ་གྲང་མོ་རེད་ཁོ་སོ་ཡན་རིང་པོ་གྲང་མོ་གཡུག་གི་དུས་སུ། ཁོ་མེད་ཁོ་མེད་ཁོ་མེད། ཡང་ཡ་ཚེ་རིང་འགྲོ་རྒྱུ་ད་སྐད་ཆ་ཤ་ཚ་མོ་གྲང་མོ་སྐད་དེ་ཉི་མ་ཨ་ལོ་ཚོང་དེ། ལ་དུད་འགྲོ་རེད་དུད་འགྲོ་རེད་ཟེར་ས་ན། ད་དམིགས་བསལ་གྱི་ཁྱོད་རང་བྱང་པོ་འདྲ་སེམས་ཅན་བློ་གཅིག་བཟོ་བསམ་འདྲ་ཡོད་ན་ད་ལྟ་བློ་ཆེན་པོ་ཅི་རེད་མི་འགི་ཅི། གཏན་འཁེལ་གི་ཁ་ཡ་བི་རུ་ར་བཞག་སོང་ནི་སོང་ནོ་ཅི་ཡོད། དེ་ད་ལྟ་བཟང་པོ་བས་མི་སུ་མེད་མེད་ཅི་ལ་གནས་མི་ཚོ་ལས་ན་ཅི། དེ་རྒྱ་ལ་ག་དུས་སུ་པ་ཁྱོད་བྱང་པོ་བཟང་མོ་ཅིག་ཐོས་ན་ཅི་ཁ་ཡ་ཡུ་རུ་ར་ཞོག་སོང་ལ་སོང་ནོ་ཅི་ཡོད། ད་ན་ཅི་ན་ཁ་སོ་སོ་ལས་རྫོགས་དེ་ལ་ན་བཟོ་ཐན་འདྲ་མ་ཅག་མི་འདའ་མི་ད་ལྟ་ནི་ངི་གནས་མི་ཚོ་ལ་ཨ་ཉོང་འདྲ་དེ་ངོ་ལྟ་ས་བ་ལས་ལྟ། ཕ་གིའི་ལོ་70་ཡས་ནད་པ་འདྲ་རེད། དེ་ལ་འགྲོ་ཉིན་མཚན་མི་ང་པ་ཅིག་སྒོ་འགྲོ་འགོ་མ་འགྲོ་འདོང་འདོང་དགོས་རེད། དེ་དུད་འགྲོ་བའི་འདུག་ལས་མི་སྲིད་དེ་ཡིན་འདྲ་དེ་ངོས་སོང་ནོ་མ་ཚ་ཡས་འདོང་ས་འདྲ་ཐོག་མ་རེད་གཏོང་གཏོང་མ་ཉམས་བཟོ་གི་རུ་ལྷ་གནས་མི་ཚོ་ལ་ང་རྫུ་མ་ཚ་མེད། དེ་ལས་རྫོགས་ཀྱི་དེ་ལ་ནང་ཆེ་ཀུ་ཆི་ཤེས་མི་སྲིད་གི། དུད་འགྲོ་འདྲ་ལོ་བྲིས་བསྡད་ཡོད་ལ། ཅི་རེད་བསམ་མ་གི་ཡི་ཅི་ལྟ་རེད། 40། དེ་ཚ་རེད་བསམ་གི་ལོ་ཆེན་པོ་མ་ཡ། ཉི་མ་ཨ་ལོ་ཚོ་ཨ་ཉི་མ་ཨ་ལོ་ཚོ་གང་ཡིན་ད་རེད་དེ་ནི་ང་སང་ཅི་ཚོ་གི་རེད་ང་གཉིས་ལོ་6་མ་ཚོ་ཆེ་ཤོས་མང་གི་འདུག་ཡ་ལྷ་ལས་ཆེན་པོ་ཡ་ཅིག་དེ་གི་སོ་ཁྱོད་ཀྱི་འདན་འདི་རྒྱུ་ས་འདི་ཕ་ཡི་ལྷ་འདི་ད། ཁྱོད་དེ་འདྲ་འཇའ་ཐང་མ་ཤེས། འཇིག་རྟེན་མི་གི་བདེ་སྐྱིད་ཟེར་གྱི་དེ་ད་རིགས་འདྲ་མི་འདྲ་མང་པོ་ཡོད་རེད་ངས་ས་ཤེས་དགོས་མ་རེད་ད་ཁྱོད་ཤེས་རེད་ལེ། དེ་ནས་མི་ལུས་ཟེར་རྒྱུ་དེ་གཅིག་མ་གཏོགས་ཡོད་མ་རེད་དེ་ངོ་ཚ་བཟོ་གི་མ་རེད། རེད་རེད། ང་ཚོ་བོད་པ་ཚང་གི་ངོ་ཚ་ཟེར་རྒྱུ་དེ་ལ་ངོ་ཚ་བཟོ་དགོས་ཟེར་དེ་ག་འདྲ་ཡིན་མི་ཤེས་བཟོ་མི་དགོས་ཟེར་དེ་ངོ་ཚ་བཟོ་དེ་གོང་ཡར་རྒྱས་མི་འགྲོ་ལེ་གི་ལྷག་བདེ་མོ་མང་པོ་ཡོད་རེད། ད་ད་ལ་ད། བདེ་སྐྱིད་ཀྱི་རྩ་བ་དེ་ག་འདྲ་ཡིན་མིན་དེ་བསོད་ནམས་གཏོང་ཡང་བཟོ་གི་རེད། ཡིན་གཅིག་མིན་གཉིས་བདེ་སྐྱིད་ཀྱི་རྩ་བ་འདི་རེད་བཟོ་ཚིག་མ་སྐྱོང་ཕོ་སྐྱིད་སྡུག་གང་ངའི་སྐད་ཆ་ཡིན་ལ་རེད་བཟོ་དགོས་མ་རེད་དེ་གོ་བ་ལེན་རེད་བཟོ་གི་རེད། འཛམ་བུ་གླིང་རྒྱལ་ཁབ་ཀྱི་ཐོག་ནས་འཛམ་བུ་གླིང་རྒྱལ་ཁབ་ཀྱི་ཐོག་ནས་མི་མགོ་དུང་ཕྱུར་ཁྲི་བདུན་ཅུ་དོན་ཡན་ཟིན་ཅིག་ཡོད་སུ་ཡོད་རེད་དེ། ཚང་མ་དགའ་ལས་ཀྱི་བདེ་སྐྱིད་ཀྱི་གཙོ་བོ་དེ་གཞི་རྩ་གི་འབད་བརྩོན་དེ་ག་འདི་གི་ཕྱོགས་ལ་བཟོ་སུ་གི་ཕ་དེ་ཚེ་ཚིག་གི་ཧ་གོ་བསྡད་སོ་མི་ཚང་མ་དགའ་ལས་ངས་དོ་དགོང་ཁེན་ཁེན་ཅོག་ཅོག་བྱས་གསལ་བོ་བྱས་ལ་གསལ་བཤད་དགོས་ལེ་མ་རེད་དེ། དེ་ངོ་ཚ་དགོས་མ་རེད། ངོ་ཚ་དགོས་རྒྱུ་དེ་ག་འདི་རེད་ཟེར་ན་ཕུ་ནུ་མིང་སྲིང་གི་བར་ལ་ནོར་འཁྲུལ་བཟོ་རྒྱུ། ཕ་མ་ལ་བྱམས་སྐྱོང་མི་བཟོ་རྒྱུ། བུ་རྒྱུད་ལ་བྱམས་སྐྱོང་མི་བཟོ་རྒྱུ། ཕན་ཚུན་བར་ལ་མགོ་སྐོར་གཡོ་རེས་བཟོ་རྒྱུ། གཡོ་སྒྱུ་ཁྲམ་གསུམ་བཟོ་རྒྱུ། རྫུན་བཟོ་རེས་བཟོ་རྒྱུ། གནའ་ཟན་དུང་སྒང་བཟོ་རྒྱུ། ཁྲ་སྟོན་བཟོ་རྒྱུ། ཕ་ཁ་མ་ཆེ་བཞིན་རེས་བཟོ་རྒྱུ། དེ་ཚོ་ངོ་ཚ་རེད། ངོ་ཚ་ཆེན་པོ་རེད། དེ་མ་ཡིན་པའི་གི་ངོས་ནས་བདེ་སྐྱིད་ཀྱི་རྩ་བ་དེ་གང་དྲག་དྲག་དང་ཅི་ཡག་ཡག་གི་གང་དྲག་དྲག་བཟོ་རྒྱུ། ཐབས་ཤེས་ཅི་དྲག་གང་དྲག་བཟོ་རྒྱུ་དེ་འཇོན་ཐང་རེད་དྲན་སོང་། ངས་ངོ་ཚ་ཡིན་གྱི་ཕིག་ཞོག་དུ་འཇོན་ཐང་རེད་དྲན་སོང་། བདེ་སྐྱིད་ཀྱི་རྩ་བ་གི་ཐད་ལ་བསམ་བློ་གཏོང་དོགས་མི་བྱེད་དོ། དེ་ལ་ཁོ་རིག་གི་དམིགས་བསལ་གི་བསམ་བློ་མ་འདྲ་ཟིག་གཏོང་དོགས་མི་བྱེད། མ་ཚད་པའི་གི་བདེ་སྐྱིད་ཀྱི་རྩ་བ་གི་གཞི་བཞག་ནས་དེ་ལ་ཁོ་རིག་དུས་ཡོང་ནས་ཡོང་དུ་འབད་བརྩོན་བཟོ་དོགས་མི་བུ་བུ་མོ་སུ་ཚ་བ་ན་དེ་དངོས་གནས་དྲང་གནས་གི་མཆོག་ཏུ་གྱུར་པ་ཅིག་རླབས་ཆེན་པོ་གི་ལས་ཀ་ཅིག་རེད་དྲན་སུ་ཡོད་ངེས། རྒན་རེད་ལ་རེད། དངོས་པོ་རེད། དེ་ལོ་40་རྫོགས་དུས་རྒན་ལགས་ལ་མ་སོན་ཟིག་གཞོན་ཐིག་ལ་མ་སོན་ཟིག་ད་ཡ་མ་ཡ་རེད་ཅི་རེད། ད་ཞིང་ཁ་སྤུས་ཚད་ཆེ་གཞན་གི་དེ་ཤོན་མ་དེ་ཁུ་རུ་ལུས་པོ་བཟོ་ལྟ་རེད། དེ་ཞིང་ཁ་མི་ཆུང་ཐག་བཟོ་རྒྱུ་རེད། དེ་གི་ཁུ་རུ་གཟུགས་པོ་སྦྱོང་བརྡར་བཟོ་རྒྱུ་འགྲོ་རྒྱུ་འདུག་རྒྱུ། ད་ལྟ་སྦྱོང་བརྡར་བཟོ་ན་བཟོ་དེ་རེད་མ་ཚད་ད་ལོ་50 55་ཚ་དྲུག་ཅིག་ཡིན་མེད་ཚ་རེད་ཚ་དུས་ཞིང་ཁ་ཆེན་པོ་གཅིག་ལྷག་ཆུ་ཤོར་དུས་དེ་ནི་ཁུ་རུ་འཇུན་ཐག་ཚད་རྫོགས་མ་ཚར་གྱི་བར་དུ་ཞིང་ཁ་ཆེ་གཅིག་པ་ཆེ་འགྲོ། དེ་ནི་གཟུགས་པོ་ལ་དཀའ་ངལ་སྤྲང་བོ་འཕྲད་འདྲ་རེད། ད་ལྟ་ཁུ་རུ་མ་སྔ་མ་ཤི་ཚེ་རེད། ད་ཁྱོད་རུ་ཐད་གཏོང་གི་བཟོ་ལུས་ཐོབ་དགོས་ཏེ་ཕ་མ་གི་ལུས་བྱང་ཤོག་བཟོ་ཐུབ་དགོས་ཏེ་ཁྱོད་རུ་གཟུགས་པོ་དེ་འབད་བརྩོན་བཟོ་ན་བཟོ་དུས་རེད་ད་ལྟ། ཨོ་ཡོད་གི། འོ་ངས་ཁྱོད་རུ་བསམ་པ་ག་ལ་སྐད་ཆ་ཡོད་གོ། ཡོད་ལ་རེད། འཇིག་རྟེན་འདི་གི་སྟེང་ལ་བདེ་སྐྱིད་གཙོ་བོ་གཙོ་བོ་དེ་རང་རང་སོ་སོ་གི་ལུས་ཁམས་རེད། རང་རང་སོ་སོ་གི་སེམས་ཁམས་རེད། རྫོགས་ལ་ཡོང་གི་སེམས་ཁམས། སེམས་ཁམས་ཀྱི་བདེ་སྐྱིད་གཙོ་བོ་དེ་ཡོང་མི་ཡོང་དེ་རང་རང་སོ་སོ་གི་ལུས་ཁམས་ལ་ཐུག་ཡོད་རེད། ལུས་ཁམས། ལུས་ཀྱི་བདེ་སྐྱིད་དེ་ཡོད་ཚ་དེ་སེམས་ཀྱི་བདེ་སྐྱིད་དེ་དུས་ནམ་ཡང་ཡོད་རེད། ལུས་ཀྱི་བདེ་སྐྱིད་དེ་མེད་ཚ་དེ་སེམས་ཀྱི་བདེ་སྐྱིད་དེ་དུས་ནམ་ཡང་ཡོད་མ་རེད། རེད་ལ་རེད་གི། རེད་རེད་འདུག་རེད་ར། དེ་ཁྱོད་མ་ཚ་ནང་འཇུག་ག་ན་འདུག་དེ་རེད། ང་ལྷ་ས་ལོ། དེ་ལྷ་ས་དེ་ནི་རྩེ་དུ་ཚེ་རྒྱ་ཐོན་ས་ར་འགྲོ་གོ། ཡ། ཨོ་ཡ། ཨ་ལོ་ཚོ་ཁ་ནང་མོ་ཤ་ཚ་མོ་དྲང་མོ་གི་དངོས་པོ་གི་རེད། ཨ་འདྲི་ཨ་འདྲི་རེད་ཚ་དེ་ཚེ་རྒྱ་ཐོན་ས་འགྲོ་ཆོག་རེད། ཆོག་ཡ་ཆོག་གི། ཡང་ཆོག་རེད། རོ་རུ་བས་ནི་ག་ན་ཁྲིད་ཐི་ན་ཐི་ན་བུད་གོ། ཁྱོད་མི་གཉིས་དེ་རུ་ཨ་རོ་དེ་ནེམ་ཚོ་ལ། ཁྲིམས་མི་གཉིས་ཅི་དེ་དུས་ནས་ཅི་མི་ཤེས་དེ་ད་ང་གཉིས་ཅི་ཅི་བྱ་ར་ཐོན། ཞི་དུས་ཁ་རི་ར་ཤེས་རེ་བྱས་ན་ཡག་པོ་ཡོད་རེད། ཕ་ཡི་སྐྱེས་པ་གཉིས་ན་སོ་གཅིག་པའི་རྟ། ད་ང་ཁྱོད་ཐོག་ལ་ཟ་ཁྲིད་བྱས་རེད་ཟེར་ན་རྫུན་ནོ་མེད་ཆོག་སུ་རེད། ཅི་བྱེད་ཐོག་ལས་མ་རེད། རྒྱུ་མཚན་ཅི་རེད་བཟོ་དུས་ཡིན། ཁྱོད་རང་ལས་རྒྱུ་བཅའ་རྒྱུ་འགྲོ་རྒྱུ་ཕ་རྒན་གཡོག་རྒྱུ་སྤུ་གུ་གཡོག་རྒྱུ་ལས་ཀ་མང་པོ་ཡོད་རེད། ང་ནི་ཡང་འགྲོ་འདུག་ཤོད་སོང་ད་ག་རེ་ས་ཆ་མདོ་སྟོད་མདོ་སྨད་ག་ས་ག་ལ་སྐོར་ར་རྒྱག་འགྲོ་སྡོད་དུས་ཁྱོད་ཁ་རོག་སེམས་སྡུག་བསྔལ་སྤྲད་ཟིག་བཟོ་ལེ་རེད་ངས། ནང་ཆོས་མཉམ་འདུག་རྒྱུ་མི་རེད་ཚ་དུས་བཟོ་ལེ་ཡིན་དགོས། ཉི་མ་ལོ་ཚོང་རེད། ང་ཚོ་ནང་རྒྱུད་ཀྱི་ཁུ་རུ་ཀྱི་འདུག་ས་ཅེ་ལ་འདུག་ཉི་མ་རྟག་པར་རེད་སྡོད་ས་མཐོང་སྡོད་ས་ར་ཅིག་ན་ན། དེ་ཆོག་གི་རྒྱུ་ཟེར་ན་ད་ཤི་ཅི་ཡོད་སི་མིན་གི་ལེ། དེ་འདྲ་ཚེ་ད་འོང་ང་ཡར་འགྲོ་ཕྱིར་འགྲོ་བཟོ་ཚ་གི་ལོ་རེ་རེ་གཉིས་རེ་ཐོས་མ་རེད། དེ་ཅི་རུ་སེམས་ནང་ལོང་དུ་ན། ཁྱོད་ནང་མོ་ཕར་ལྟ་དུས་ཅི། དེ་འདྲ་གི་ཤོག་ལུ་སེམས་ནང་ན་ཟུག་སྤྲོ་མོ་ཡོད་ག་ཡོད་ནང་མོ་དེ་འདྲ་རེད་གི་དེ། མིན་ཡོད་མི་འདུག་ག་རུ་སྡུག་བསྔལ་མི་ཚ་སྡུག་བསྔལ་བཟོ་ལ་རེད། དེ་བརྟན་པོ་འདྲ་ཅིག་ད་ང་ཤ་ཉེ་ཅིག་ཕ་ཡི་ཕུ་ན་ཡོད་རེད། ལོ་37 38ཡིན་ན་ཅི་ཡིན་ས་ཡོད་དེ། མྱི་བརྟན་པོ་འདྲ་ཅིག་ཡོད་རེད། ཁྱོད་ཆེ་བའི་ཇོ་ལེ་ར་ཤ་ཉེ་ཇོ་ལེ། ང་བདེན་པ་ཁྱོད་དྲི་མེད་དེ་ལས་དེ་ཤ་ཉེ། དེ་ང་དྲ་ཐོག་ནས་ཨ་ཉོ་ནང་མོ་འགའ་ལས་རེད་མ་བཞིན་ནི། དེ་ཁྱོད་ཤ་ཉེ་འུ་སི་དྲ་ཤོག་མ་ནི་དེ་ཤ་ཉེ་པ་ཅི། ཨ་རོ་དེ། ངས་ཆོག་མེད་འདུག་ལེ་བདེན་པ་ད་ཅི། དེ་སོགས་འདྲ་སོང་ནང་འདྲ་འདུག་ས་འདྲ་ཅི་ཐོབ་མ་རེད་དེ། ཨ་ཧོ་ཁྱོད་འདྲ་རེད་ན་ཅི། ཁྱེད་དྲིན་ཡོད་ལས་རྒྱུ་ས་མི་འདུག་ཁྱེད་ཁྱི་དགྲ་གང་དགྲ་ཅི་མི་སྲིད། རྒྱ་ལ་ག་དུས་སྲིད་པ་ང་གཉིས་མཉམ་པོ་ཞིག་ཐོན་ནི། ཁྱོད་ངའི་མཉམ་པོ་ཟ་ཁྲི་ཆེ་ཤོས་ས་རེད། རྒྱ་ལ་ག་དུས་སྲིད་པ་ང་གཉིས་མཉམ་པོ་ཞིག་ཐོན་ནི་ཁྱོད་ངའི་མཉམ་པོ་ཟ་ཁྲི་ཆེ་ཤོས་ས་རེད། ཟ་ཁྲི་ཆེ་ཤོས་ས་དང་། ད་རྫོ་རྫ་ཅིག་ན་ཅིག་ན་ཤི་མ་རེད་ཅི་འདྲ་རྫོ། ང་གཉིས་མཉམ་པོ་ཅིག་རྒྱ་ལ་ག་ཟི་མཉམ་དུ་ཐོན་འོང་ན་ཟེར། ཁྱོད་ངའི་མཉམ་པོ་ཟ་ཁྲི་ཆེ་ཤོས་ས་ཨ་རེད་ཟེར། ཆེ་འགྲོ་ཆེ་ཤི། ཆེ་འགྲོ་ཆེ། དེ་དུ་ཟ་ཁྲི་ཆེ་ཚོ་ཁྱོད་དགའ་ཤོས་འདྲ་རེད་འདྲ། ཁྱོད་དགའ་ཤོས་འདྲ་རེད་རྫོ་ལེ། དེ་དགའ་ཤོས་ས་ད་རྫོ་ལེ། ང་ད་དེ་ཚོ་ད་དུ་འདུག་འདུག་འདུག་དེ་རྫོ་ལེ། མི་སྲིད་ལ་དེ་བུད་མེད་ཟ་ཁྲི་ཤོས་མི་ཤོས་ཚོ་ནང་དོ་རྒན་གི་ཁྱི་ཚོ་གི་ངེད་གཉིས་ཆ་ཐོག་ནས་ཁྱོད་ང་སེམས་ཤོར་འགྲོ་ས་ད་སེམས་རེ་རྫོ་ལེ་ཡིན་ད་དེ་ང་ཤོར་འགྲོ་ས་ད་རྫོ་ལེ། དེ་ངི་དུད་འགྲོ་ནང་དོ་གོ་བ་ལོང་དེ་རེད། ད་ཤོ་ཤོ་རེད་གི་དེ་དང་ད་དེ་འདྲ་རེད་རེད། འོ་ད་ཤོ་ཤོ་དེ་འདྲ་རེད་རེད། ཨོ་ཨོ་ན། ཨོ་ཡ་རོ་མ་ལོ། ད་ང་འོང་ས་ད་དོན་ཚ་ཅིག་ཡེ་གི་དེ་དེ་དོ་དགོང་ང་གཉིས་དགའ་དེ་ཤི་དེ་ཡོད་གོ། ལྷ་དེ་ངོ་མ་བཀའ་དྲིན་ཆེ། ད་དོ་དགོང་ཁྱོད་ཁོ་ན་མི་ཅི་འདོད་ན་མི་400 500ཅིག་གི་དོ་ཁ་རྒྱག་ཡོད་རེད། ཨོ་ཡ་དེ་ནས་མ་འོངས་པ་མོ་དྲ་ཐོག་ནས་རྩེད་མོ་རྩེ་ས་ནས། ཨོ། རྒྱ་ཆོ་བཟོ་ཆ་ཐོག་ཆུན་ཐོག་མ་འཆུག་ཤི་མི་གནང་པ་བཀའ་དྲིན་ཆེ། ཚེ་རིང་ཡག་བྱུང་། ཡིད་ཆེས་ཚེ་རིང་རྒན་ལགས་བཀའ་དྲིན་ཆེ་ཐུགས་རྗེ་ཆེ། རྗེས་མ་ལས་མེད་དེ་སི་དེ་ཚེ་ཁོང་འདི་མ་འཇོག་ངས་ངའང་འདི། ཨོ་ཡ། ཨོ་ཡ་མ་ཡོང་ཚེ་རིང་ལོ་བརྒྱ་བཀའ་དྲིན་ཆེ། ཨོ་ཚེ་རིང་མ་ཡོང་། བཤད་ཕོད་ས་མང་གི། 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 བོད་ཉི་མ་ལོ་ཚོ་ཆོག་གི་རྒྱུ་ས་གི་དེ་ནང་མོ་དེ། ད་འགྲོ་སྤྲང་མོ་ཅིག་གི་གོ་རེད། ང་རང་གི། དེ་མི་ཤེས། རྒན་ཁྱེད་ན་ང་འདྲ། ཨ་རྒན་རྒན། ཅིག་གི། རྒན་ཁྱོད་ཀྱི་དྲན་བྱུང་། རྒན་རྒན་ཁྱོད་ཀྱི་དྲན་བྱུང་། སྤྲང་མོ་དྲན་བྱུང་ནི། ཡང་། སྤྲང་མོ་དྲན་བྱུང་ནི་མེ་ཏོག་རྡོ་ར་ལ་དགའ་དགའ་བ་ཨེ་གཉིས་ཚོ་འབོད་མི་འགྲོ་ལེ། ཨོ་ཡ། ཅི་མ་ཟིན་མོ་ཆ་ཚ་ད་འདི་ཤ་ཚ་ཚེ་ནང་གི་ཤལ་ངོ་ཉི་མ་ལོ་ཚོ། འདོད་པ་ཡོད་ས་ག་འདི། ཨ་རོ་ཤེ། ཁྱོད་ལྷ་ས་ཡོད་ལེ་མ་ནི། ཨོ་ག་ག། ལྷ་ས་ཡོད་ལེ་རེད། ཨོ། ད་ལྷ་ས་ལ་ཡོད་པའི་མང་པོ་སྤྲང་བ་ཡོད་ཚུལ་ཉི་མ། དེ་ནི་ག་ག། ངས་ཅི་འདྲ་བརྩི་དགོས་ད། ཅི་འདྲ་ཟེར་ན་ཟེར་ཟེར། ཅི་འདྲ་ཟེར་ན་ཟེར་ག་ག། དེ་རེད་ཁྱོད་དིས་ཀོ་ཡག་མོ་མ་ཅིག་ཁྲ་ཅན་ཡིན་ཚེ་ལ་དིས་ཀོ་ཁྲ་ཉུང་མ་ར། ཡ། རྒྱ་ཤི་ཚུལ་བཟོ་དིས་ཀོ་ཁྲ་དགོས། ཨོ་ཡ། ཡ། རྒྱ་ཤི་བཟོ་ཚེ་དོ་མོ་ཅི་འདྲ་ཡོད། དུང་ནག་པོ་དེ་འདྲ་བྱས་ན། རྒན་གི་བོད་སྐད་བོད་གཞས་བྱས་ན་རེད་ནི། ཌི་སི་ཀོ་འཁྲབ་ན་ཡོང་བ་ཡིན་ན་ཅིག་ཧེ། བོད་གཞས་ཞིག་ཌི་སི་ཀོ་འཁྲབ་ད་ཡིན་ཙང་མི་འདུག་དེ་ཨ། འདི་ཆ། འདུག་ས་གང་ཡིན་ཤེས་མ་ཐུབ་ཅང་། ཨ་རོགས་ཤིང་། དགའ་དགའ་ཅི་རེད་དེ། ཅི་རེད་དེ་དགའ་དགའ། དེ་རེད་སེམས་ཁོང་ག་ས་ག་སྤྲང་མོ་སྤྲོད་ཚར་དེ། ཅི་རེད་དགའ་དགའ། ཅི་རེད་དགའ་དགའ་དེ་འདྲ་དགའ་དགའ་ཡ་སོ་ནི་ཉི་མ་རེད། ཨ་རོང་ཤེ་ཨ་རོང་ཤེ་སི་སེ་ཧོ་ཉི་ཟེ་དེ་ཨ་ཡེ། ཅི་རེད་དགའ་དགའ། སུ་བ་ས་ཧོ་འགྲོ་ཨ་ཤེ། འདི་འདྲ་ནང་ཅིང་ཤ་ཆེན་པོ་འགའ་ལ་ཆོས་བོད་ཉི་མ་ལ་ཚོ། ཅིང་ཤ་ཆེན་པོ་འདི་ད་ཁྱོད་རྒྱ་ཤེས་ཤེས་ཌི་སི་ཀོ་འཁྲབ་རེད། ཨེ་དགའ་དགའ། མེད་ན་བྱ་བའི་བྱ་བའི་ཡིན་ན་དེ་བཟོས། ཌི་སི་ཀོ་འཁྲབ་དགའ་དགའ། ང་ཡ། བཟོ་ལས་བྱ་བའི་བཟོ་ཕེ་ས་མ་གི་ལ་ད་ད་རོ། ཡ། ས་ཨ་ཡེ། ཉི་མ་ལ་ཚོ་ཌི་སི་ཀོ་འཁྲབ་ཅིག་གི་རེད། མོ་ཅིག་ཚོ་ཅིག་ཤོད་མ། ཤི་མི་སུ་ད་རེ་རོ་པ་རེ་ཛོ་རུ་ཅི་ཡོང་ཚེ་རིང་ན། ཅི་ཧྲང་འདི་དེ་ང་ཚོ་སྐད་ཆ་སེམས་ཆེ་ནོ་ས་གི་ཧྲང་སུ་མ་དེ་ཧྥན་པེ་རེ་ཅི་ཧྲང་འདི་གཉིས་ཡོད་ལ་ཤི་མི་སུ་ཚེ་རིང་ན། ཕྱའོ་ན་ཕྱའོ་རེ་ཧྲང་རུ་ཅི་ཐོན་ཅེ་རེ་ཛོ་རུ་ཅི་དོ། སྐད་ཆ་སེམས་ཆེ་ནོ་ས་གི་ཧྲང་སུ་མ་དེ་ལ། ཨེ་མ་ལྷ་མོ་ལ་མཚོ་ཁོང་གི་འབྱུང་ནི་ཆེ་ཡང་། 这样可以吗？ 你给多一些，放大游戏它。 སྐྲ་ཕི་འགྲོ་གོང་ག་ལ་ལ་ཡོད་ས། དེ་རེ་ཚུ་རེ་གཅིག་འདུག་ངའི་བོད་ཉི་མ་ལ་ཚོང་ད་ང་ཆུ་མཉམ་པའི་ས་ཁྲའི་ནང་ཆེ་ཡོང་ཚོང་ཚོ། ང་ཆུ་མཉམ་པའི་ས་ཁྲའི་ནང་ཆེ་ཡོང་། མི་ཤེས། ང་ཆུ་མཉམ་པའི་ས་ཁྲ་ཆེ་ཡོང་ཁྱོད་དགའ། དགའ། ཅིང་གི་ཅིང་གི་བོད་ཉི་མ་ལ། ཡ་ཀང་ད་གཞན་ཁྲིན་ཚོ་ཐེའོ་གི་ཌི་སི་ཀོ་རང་ཁོ་འོ་མ་འུ་གི་བ། ཧ་ཧ་ཧ། ཁྱོད་ད་ལ་ཤི། ཨོ་གི་གི་གི། ཧྥང་ཏ་ཤི་ཟེར་རེད། 老师，好久不见。 好久不见，哥哥。 好久不见，哥哥。 好久不见，我的哥哥同学，你妈了从。 好久不见。哥哥，你唱歌。 半个西红。 哦，哥哥。喂。ད་ཕར་ཕྱིན། 老师，你在你那里。 恭喜 ནོར་བུ 粉丝灯牌。